ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་རྒྱལ་པོའི། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་གི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བྱེད་པ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། ཤེས་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་དེ་ལ་ཡང་། སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འགལ་བ་དང་འབྲེལ་བའི་རྟོགས་ཚུལ་བཞི་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་དང་སྤྱི་དང་བྱེ་བྲག་རྟོགས་ཚུལ་ཁྱད་པར་དུ་བྱས་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ། དབྱེ་བ་བཤད་པ། རྣམ་གཞག་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་རྣམ་གཞག་བཤད་པའི་སྐབས་དེ་ལ་ཡང་། དགག་བཞག་སྤང་གསུམ་ཡོད་པ་ལས། དང་པོ་དགག་པ་བཤད་པའི་སྐབས་དེ་ལ་ཡང་། རིགས་པའི་དགག་པ་དང་ལུང་གི་དགག་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། སྤྱི་གསལ་རྫས་གཞན་དུ་འདོད་པ་དགག་པ། སྤྱི་གསལ་རྫས་གཅིག་ཏུ་འདོད་པ་དགག་པ། སྤྱི་དངོས་མེད་དུ་འདོད་པའི་ཕྱོགས་ཞེན་དགག་པ། གསུམ་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། གྲངས་ཅན་པའི་གི་འདོད་པ་བརྗོད་པ་དང་དེ་དང་རིགས་གཅིག་པའི་གངས་ཅན་པའི་འདོད་པ་བརྗོད་པ་གཉིས་ཀ་ཕྱོགས་གཅིག་ཏུ་དགག་པ། གསུམ་ཡོད་པ་ལས། སྐབས་སུ་བབ་པ་གཉིས་ཀ་ཕྱོགས་གཅིག་ཏུ་དགག་པ། བཤད་པའི་སྐབས་དེ་ལ་ཡང་། སྣང་རུང་མ་དམིགས་པའི་རྟགས་ཀྱི་དགག་པ། རྣམ་པར་བརྟགས་ནས་དགག་པ། ཧ་ཅང་ཐལ་བའི་དགག་པ། གསུམ་ཡོད་པ་ལས། སྐབས་སུ་བབ་པ་ཧ་ཅང་ཐལ་བའི་དགག་པ། བཤད་པའི་སྐབས་སུ་འདི་ལ་ཡང་། ཡན་ལག་ཅན་མི་ཁེགས་པར་ཐལ་བ་དང་དབང་ཤེས་རྟོག་བཅས་སུ་ཐལ་བ་དང་འགལ་བ་རྫས་གཅིག་ཏུ་ཐལ་བ་གསུམ་ཡོད་པ་ལས། ད་དང་པོ་གོང་དུ་སོང་ནས་སྐབས་སུ་བབ་པ་དབང་ཤེས་རྟོག་བཅས་སུ་ཐལ་བ་ཟེར་དེ་རེད། ད་ད་ལྟ་སྐབས་སུ་བབ་པའི་གི་དབང་ཤེས་དེ་སྤྱིར་བཏང་དབང་ཤེས་ལ་ཡ། དབང་པོ་ལྔ་ཡོད་པ་ཡིན་དུས་ཙམ་པ། དེ་ནས་དབང་ཤེས་དེ་ལ་ཡ་ལྔ་ཡོད་རེད་བ། ཡིན་ན་ཡང་ད་ལྟ་དངོས་བསྟན་གྱི་གཞུང་ལ་ཡ་གཙོ་བོ་དབང་ཤེས་དེ་བཤད་ཡོང་དུས་ཙམ་པ་ལ། ཨ་ནི་མིག་གི་དབང་ཤེས་ལ་ཡ་གཙོ་བོ་སྦྱར་ནས་གསུང་གི་ཡོད་རེད། ཨ་ནི། དེ་ནས་ག་རེ་ཟ། སྣ་ཡི་རྣམ་པར་ཤེས་པ་དེ་ཚོ་ལ་ཡ་སོ་སོ་སོ་གི་མ། ཨ་ནི། དཔེ་སྦྱར་ན་དཔེ་དང་བསྟུན་ནས་སྦྱར་ན། ཨ་ནི་འགྲིག་གི་ཡོད་རེད། ད་ལྟ་དངོས་སུ་བབ་པ་དེ་གཙོ་བོ་མིག་གི་དབང་ཤེས་ཀྱི་ཐོག་ལ་ཡ་སྐྱོན་བརྗོད་གནང་ཡོང་གི་འདུག་བ། དེ་འདི་ཏོག་ཙམ་ལས་སླ་པོ་ཡོད་རེད། གོ་བདེ་ཡ་ཡོད་རེད་བ། འོ་འདིར་ད་དབང་ཤེས་རྟོག་བཅས་སུ་ཐལ་བ་ཟེར་ཏེ། གལ་སྲིད། སྤྱི་དང་བྱེ་བྲག་གཉིས་པོ་དེ་རྫས་གཅིག་ཡིན་པ་ཡིན་ན། དེ་ནི་སྤྱི་དེ་དངོས་མེད་ཡིན་པ་ཡིན་ཙང་། དེ་ནི་དངོས་མེད་ཡུལ་དུ་བྱེད་མཁན་གྱི་ཤེས་པ་ཡིན་པ་ཡིན་ན། དེ་ནི་རྟོག་བཅས་ཡིན་དགོས་ཀྱི་ཡོད་རེད་བ་ད། རང་མཚན་ཡུལ་དུ་བྱེད་མཁན་ཡིན་ན་ནི། ད་རང་མཚན་དངོས་ཡུལ་དུ་བྱེད་མཁན་གྱི་ཤེས་པ་ཡིན་ན་ནི་རྟོག་མེད་ཡིན་དགོས་ཀྱི་ཡོད་རེད། ཨ་ནི། སྤྱི་མཚན་དངོས་ཡུལ་དུ་བྱེད་མཁན་གྱི་ཤེས་པ་ཡིན་པ་ཡིན་ན་ནི་བློ་རྟོག་པ་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། ད་ཁོ་རང་ཚོ་ལྟ་བུ་གི་སྤྱི་དང་བྱེ་བྲག་གཉིས་པོ་དེ་རྫས་གཅིག་ཡིན་ཟེར་ལབ་ཡོང་དུས། ད་དཔེར་ན་བྱེ་བྲག་ཤ་པ་ཡུལ་དུ་བྱེད་མཁན་གྱི་མིག་གི་དབང་ཤེས་ལྟ་བུ་དེ་ཡང་རྟོག་པ་དང་བཅས་པ་ཡིན་པ་ཐལ་འགྲོ་ས་རེད། གང་ཡིན་ཟེར་ན། ཤིང་སྤྱི་དང་བྱེ་བྲག་ཤ་པ་གཉིས་པོ་དེ་རྫས་གཅིག་ཡིན་ཟེར་ལབ་ཡིན་པ། དེའི་སྒང་ལ་སྤྱི་དེ་དངོས་མེད་རེད་ཟེར་ནས་ལབ་ཡིན་པ། དེ་འདྲ་ཡིན་དུས་ཙམ་པ་ལ། དངོས་མེད་ཡུལ་དུ་བྱེད་མཁན་གྱི་དབང་ཤེས་མིག་གི་དབང་ཤེས་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ན་ནི་མིག་གི་དབང་ཤེས་དེ་བློ་རྟོག་པ་ཆགས་འགྲོ་ས་རེད་ཟེར། ད་སྐྱོན་འདི་འདི་གནང་གི་ཡོད་རེད། ད་རྡོག་རྡོག་འདི་རེད། དབང་ཤེས་རྟོག་བཅས་སུ་ཐལ་བ་ཟེར་དེ། འོ་ཡ། ད་གཉིས་པ་ནི་ཟེར་དེ་གསུངས་འདུག་སྟེ། ཤ་པ་འཛིན་པའི་གི་དབང་མངོན་ཆོས་ཅན་གསུངས་འདུག་ཤ་པ་འཛིན་པའི་དབང་མངོན་ལ་དེ་སྐབས་སུ་ད་དབང་པོ་མངོན་སུམ་ཆོས་ཅན་ཟེར་གི་ཡོད་རེད་བ། ཚིག་དེ། ཡང་ཏོག་ཙམ་ང་ཚོ་མིག་གི་དབང་ཤེས་ལ་སྦྱར་ན་ནི། ཤ་པ་འཛིན་པའི་མིག་གི་དབང་པོ་མངོན་སུམ་ཆོས་ཅན་ཟེར་ནས། ཤ་པ་འཛིན་པའི་མིག་གི་དབང་པོ་མངོན་སུམ་ཆོས་ཅན། ཤ་པ་དང་རྫས་གཅིག་པའི་ཤིང་སྤྱི་སྣང་ཡུལ་དུ་བྱེད་པར་ཐལ། དེ་གཙོ་བོ་སྣང་ཡུལ་དེ་ལ་གསུངས་ཡོད་དོ། ཤ་པ་དང་རྫས་གཅིག་པའི་ཤིང་གཅིག་སྣང་ཡུལ་དུ་བྱས་པ་དང་། ད་ཤ་པ་དང་རྫས་གཅིག་པའི་ཤིང་གཅིག་དེ་ཁོ་རང་ཚོ་གི་ལབ་པ་རེད་བ། ཁོ་རང་ཚོ་གི་ངོ་ལ་ལུགས་ལ། ཤིང་དང་ཤིང་གཅིག་དང་བྱེ་བྲག་གཉིས་པོ་དེ་རྫས་གཅིག་རེད་ཟེར་ལབ་རེད། ད་ཤིང་དེ་སྤྱི་རེད། ཨ་ནི་ཤ་པ་དེ་བྱེ་བྲག་ཡིན་དུས་ཙམ་པ་ལ། ད་ཤ་པ་དང་རྫས་གཅིག་པའི་གི་ཤིང་གཅིག་དེ་ཡང་ཨ་ནི་སྣང་ཡུལ་དུ་བྱས་པ་དེ་འདྲ་བྱུང་ཐུབ་ཀྱི་འདུག་ཟེར། བྱས་པར་ཐལ། ཤ་པ་དང་རྫས་གཅིག་པའི་ཆོས་ཐམས་ཅད་སྣང་ཡུལ་དུ་བྱེད་པའི་ཕྱིར་ཏེ། དེ་ལ་སྒྲུབ་པས་འཇུག་པའི་མངོན་སུམ་ཡིན་པའི་ཕྱིར། འོ་ད། ཤ་པ་ཡུལ་དུ་བྱེད་པའི་དབང་པོ་མངོན་སུམ་དེ་གིས་ཤ་པ་དང་རྫས་གཅིག་པའི་གི་ཆོས་ཐམས་ཅད་སྣང་ཡུལ་དུ་བྱེད་དགོས་རེད་བ་ཟེར། གང་ཡིན་ཟེར་ན། ཨ་ནི་ཤ་པ་དེ་ལ་ཡ། དཔེར་ན་ནི་ཤ་པ་འཛིན་པའི་དབང་པོ་མངོན་སུམ་ལྟ་བུ་དེ་ཡིན་ན་ནི། སྒྲུབ་པས་འཇུག་པའི་མངོན་སུམ་ལབ་ན་སྒྲུབ་འཇུག་རེད་ཟེར་གྱི་ཡོད་རེད་ད། སྒྲུབ་འཇུག་རེད་ཟེར། ད་སྒྲུབ་འཇུག་ཟེར་ཡ་དེ་ག་འདྲ་ཅིག་ལ་འཇོག་དགོས་རེད་ཟེར་ན། དབང་པོ་མངོན་སུམ་ལྟ་བུ་དེ་གིས་རང་གི་ཡུལ་དུ་བྱེད་པའི་ཚེ་ན། ཨ་ནི་ཆོས་གཞན་དཔེར་ན་དོན་སྤྱི་ལྟ་བུ་ལ་ལྟོས་མི་དགོས་པ། རིགས་མི་མཐུན་སེལ་ནས་འཇུག་མི་དགོས་པ། ཨ་ནི་སྣང་ཙམ་གྱི་བྱ་བ་རྫོགས་པའི་གི་ནི་ཤེས་པ་གཅིག་ལ་ཡ་སྒྲུབ་འཇུག་ཟེར་གྱི་ཡོད་རེད། ད་ལྟ་བློ་རྟོག་པ་ལྟ་བུ་ཅིག་ཡིན་ན་ནི་སེལ་འཇུག་ཆགས་བསྡད་ཡོད་རེད་བ། སྒྲུབ་འཇུག་དང་སེལ་འཇུག་ཟེར་དུས། སེལ་འཇུག་ལབ་དུས། རང་རང་གི་ཡུལ་ལ་འཇུག་པའི་ཚེ་ན། རང་དང་རིགས་མི་མཐུན་པ་ཕར་བསལ་ནས་དེ་ནི་རང་གི་ཡུལ་ལ་འཇུག་དགོས་ཀྱི་ཡོད་རེད། ད་ལྟ་སྒྲུབ་འཇུག་ཟེར་དུས་དེ་འདྲ་མ་ཡིན་པ། སྣང་བ་ཙམ་གྱིས་བྱ་བ་རྫོགས་མཁན་གྱི་རྟོག་མེད་ཀྱི་ཤེས་པ་ལྟ་བུ་དེ་ལ་ཡ་ནི་སྒྲུབ་འཇུག་ཟེར་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡོད་དུས་ཙམ་པ་ལ། མིག་གི་དབང་པོ་མངོན་སུམ་ལྟ་བུ་ཅིག་ཡིན་ན་ནི་སྒྲུབ་འཇུག་ཆགས་བསྡད་ཡོད་རེད། ད་སྒྲུབ་འཇུག་ཡིན་པ་ཡིན་ན་ནི། ཁོ་རང་གི་ཡུལ་དུ་གྱུར་པའི་ཡུལ་དེ་དང་རྫས་གཅིག་པའི་ཆོས་ཐམས་ཅད་ཁོ་གིས་སྣང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཤ་པ་འཛིན་པའི་གི་མིག་གི་དབང་པོ་མངོན་སུམ་གྱིས་ཤ་པ་དང་རྫས་གཅིག་པའི་གི་ཆོས་ཐམས་ཅད་སྣང་དགོས་ཀྱི་ཡོད་རེད། གལ་སྲིད་སྣང་གི་ཡོད་ན་ནི་དེ་ཤ་པ་དང་རྫས་གཅིག་པའི་གི་ཤིང་གཅིག་དེ་སྣང་གི་རེད་པས། འོ་སྣང་བར་འདོད་ན་ཟེར། རྩ་བར་འདོད་ན་ཟེར། གལ་སྲིད་འདོད་ན་ཟེར། འོ་ད་ཤ་པ་འཛིན་པའི་དབང་པོ་མངོན་སུམ་གྱིས་ཤིང་གཅིག་དེ་སྣང་གི་རེད་ཟེར་ཁྱོད་རང་གིས་འདོད་པ་ཡིན་ན་ནི། ཨ་ནི་ཤ་པ་འཛིན་པའི་དབང་པོ་མངོན་སུམ་འདི་རྟོག་པར་ཐལ་ཟེར། རྟོག་མེད་མ་ཡིན་པ་རྟོག་པ་ཆགས་འགྲོ་གི་འདུག་རྟོག་པ་ཆགས་འགྲོ་གི་འདུག་ཟེར། ངོ་མ་བྱས་ན་ནི་དབང་པོ་མངོན་སུམ་ནི་རྟོག་མེད་ཀྱི་ཤེས་པ་རེད་དེ། ཡིན་ནའི་ཁྱོད་རང་གིས་སྤྱི་དང་བྱེ་བྲག་རྫས་གཅིག་ཏུ་འདོད་པ་ཡིན་པ་ཡིན་ཙང་། ད་དབང་པོ་མངོན་སུམ་དེ་ཡང་རྟོག་པ་ཆགས་འགྲོ་ས་རེད། རྟོག་པར་ཐལ། རྟོག་པ་ཡིན་པ་ཆགས་འགྲོ་ས་རེད། གང་ཡིན་ཟེར་ན། སྤྱི་སྣང་ཡུལ་དུ་བྱེད་པའི་ཤེས་པ་ཡིན་པའི་ཕྱིར། ཟེར་བ། སྤྱི་སྣང་ཡུལ་དུ་བྱེད་པའི་ཤེས་པ་ཡིན་པའི་ཕྱིར། ད་སྤྱི་སྣང་ཡུལ་དུ་བྱེད་པའི་ཤེས་པ་ཟེར་ན་གཙོ་བོ་སྤྱི་དངོས་ཡུལ་དུ་བྱེད་པའམ། ཡང་ན་སྤྱི་འཛིན་རྟོག་པ་ཟེར། སྤྱི་འཛིན་པའི་གི་ཤེས་པ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད། སྤྱི་སྣང་ཡུལ་དུ་བྱེད་པའི་ཤེས་པ་ཡིན་པའི་ཕྱིར་ལབ་ན་སྤྱི་འཛིན་པའི་ཤེས་པ་ཡིན་པའི་ཕྱིར། ད་ལྟ་གཞུང་ནང་ལོགས་ལ་རང་འཛིན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཡིན་ཟེར་གསུངས་འདུག་རྩ་བ་ཡི་ནང་ལོགས་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་དེ་ཁུངས་དེ་འདི་ལ་གཏུགས་ཀྱི་ཡོད་རེད། སྤྱི་སྣང་ཡུལ་དུ་བྱེད་པའི་ཤེས་པ་ཡིན་པའི་ཕྱིར་ཁྱབ་པ་ཡོད་དེ། སྤྱི་འཛིན་པ་ནི་རྟོག་པ་ཟེར་དུས་ཙམ་པ་ལ་ད། ཁྱོད་རང་གིས་ད་ཁོ་རང་ཚོ་ལ་ད་ཁྱབ་པ་ཡོད་མ་རེད། དེའི་གཞུང་དེ་དྲངས་མ་དྲངས་ཁུངས་ཡོད་མ་རེད། སྤྱི་འཛིན་མཁན་གྱི་ཤེས་པ་ཡིན་ན་ནི་རྟོག་པ་ཡིན་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཤ་པ་འཛིན་པའི་དབང་པོ་མངོན་སུམ་དེ་ཡང་བློ་རྟོག་པ་ཡིན་པ་ཆགས་འགྲོ་གི་འདུག་ག་རེ་ཟེར་ན་དེ་གི་སྣང་ཡུལ་ལ་ཡ་སྤྱི་གཅིག་འདུག་ཨ། ཤིང་གཅིག་དེ་འདུག་ཨ། དེ་དངོས་མེད་རེད་འདུག་ཨ། དེ་སྤྱི་ག་རེ་ཟེར་སྤྱི་དང་བྱེ་བྲག་གི་སྤྱི་དེ་རེད་འདུག་ཨ། འོ་དེ་འདྲ་དུས་ཙམ་པ་ལ། ཤ་པ་འཛིན་པའི་དབང་པོ་མངོན་སུམ་དེ། རྟོག་པ་ཆགས་འགྲོ་གི་འདུག་ཟེར་རེད་ད། སྤྱི་སྣང་ཡུལ་དུ་བྱེད་པའི་ཤེས་པ་ཡིན་པའི་ཕྱིར། འོ་ད་འདི་འདྲ་ཞིག་སྐྱོན་བཏང་ཡོང་དུས་ད་ཁོང་གིས་ལན་སྤྲད་པ་རེད་བ་ཚུར་ལ། གལ་ཏེ། དོན་སྤྱི་སྣང་ཡུལ་དུ་བྱས་ན་རྟོག་པ་ཡིན་པས་ཁྱབ་ཀྱང་རིགས་སྤྱི་སྣང་ཡུལ་དུ་བྱས་ན་རྟོག་པ་ཡིན་པས་མ་ཁྱབ། འོ་ད་ཁོང་གིས་ད་ལྟ་སྤྱི་དང་བྱེ་བྲག་དེའི་ཕྱེ་བའི་གི་སྤྱི་དེ་རིགས་སྤྱི་ཡིན་དགོས་ཀྱི་ཡོད་རེད། སྤྱི་དང་བྱེ་བྲག་དེའི་ཕྱེ་བའི་གི་སྤྱི་དེ་རིགས་སྤྱི་ཡིན་དགོས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ཨ་ནི་རིགས་སྤྱི་མ་ཡིན་པ་ཡང་དོན་སྤྱི་ཟེར་དང་ཚོགས་སྤྱི་ཟེར་ལྟ་བུ་ཡོད་རེད་བ། ད་དེ་འདྲ་དུས་ཙམ་པ་ལ་ཁོང་གིས་ག་རེ་གསུང་གི་ཡོད་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་གི་དོན་སྤྱི་ལྟ་བུ་དེ་སྣང་ཡུལ་དུ་བྱེད་མཁན་འཛིན་མཁན་གྱི་ཤེས་པ་ཡིན་ན་ནི་རྟོག་པ་ཡིན་པས་ཁྱབ་པ་དེ་ངས་ཡང་འདོད་ཀྱི་ཡིན། ཡིན་ན་ཡང་རིགས་སྤྱི་ཡུལ་དུ་བྱེད་མཁན་རིགས་སྤྱི་འཛིན་པའི་གི་ཤེས་པ་ཡིན་ན་རྟོག་པ་ཡིན་པས་ཁྱབ་པ་མེད་ཟེར་ནས་ད་ཁོ་གིས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཤ་པ་འཛིན་པའི་དབང་པོ་མངོན་སུམ་གྱི་སྣང་ཡུལ་དུ་གྱུར་པའི་གི་སྤྱི་དེ་རིགས་སྤྱི་རེད་མ་གཏོགས་དོན་སྤྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཤ་པ་འཛིན་པའི་དབང་པོ་མངོན་སུམ་དེ་ཨ་ནི་རྟོག་པ་ཆགས་འགྲོ་གི་མ་རེད་ཟེར་ནས་ད་ཁོ་གིས་སྐྱོན་སྤོང་བྱེད་ཀྱི་འདུག་བ། དེ་འདྲ་ད་དེ་གལ་ཏེ། དོན་སྤྱི་སྣང་ཡུལ་དུ་བྱས་ན་རྟོག་པ་ཡིན་པས་ཁྱབ་ཀྱང་ཟེར་དུས་ཙམ་པ་ཁོས་གསུང་གི་ཡོད་རེད་བ། དོན་སྤྱི་སྣང་ཡུལ་དུ་བྱེད་མཁན་དོན་སྤྱི་འཛིན་མཁན་གྱི་ཤེས་པ་ཡིན་ན་ནི་རྟོག་པ་ཡིན་པས་ཁྱབ་པ་རེད་དེ་ཁྱབ་ཀྱང་ཟེར་དོ། ཡིན་ན་ཡང་། རིགས་སྤྱི་སྣང་ཡུལ་དུ་བྱེད་མཁན་རིགས་སྤྱི་འཛིན་པའི་གི་བློ་ཡིན་པ་ཡིན་ན་རྟོག་པ་ཡིན་པས་མ་ཁྱབ་བོ་ཞེ་ན། འོ་དེ་འདྲ་ཞིག་ལབ་བྱུང་ན་ཟེར་ད། ད་ཁོང་གིས་ཚུར་དེ་འདྲ་ལབ་རེད། ད་དེ་འདྲ་ཙམ་པར་ཁོང་གིས་ག་རེ་གསུངས་ཡོད་རེད། དོན་སྤྱི་དང་རིགས་སྤྱི་གཉིས་པོ་དེ་ད་སྤྱིར་བཏང་མཚན་ཉིད་ཁ་ཁ་ཡོད་རེད། ད་ཡིན་ན་ཡང་དོན་སྤྱི་དང་རིགས་སྤྱི་རྦད་ད་གཞི་མཐུན་མི་སྲིད་པ་འདྲ་བོ་ཞིག་གསུངས་ཡོང་གི་འདུག་ཨ། དོན་སྤྱི་དང་རིགས་སྤྱི་གཉིས་པོ་དེ་ག་རེ་གསུངས་གི་འདུག་དོན་སྤྱི་ཡུལ་དུ་བྱེད་མཁན་གྱི་བློ་ཡིན་ན་ནི་རྟོག་པ་ཡིན་པས་ཁྱབ་པ་ཡོད་རེད་དེ། ཡིན་ན་ཡང་རིགས་སྤྱི་ཡུལ་དུ་བྱེད་མཁན་རིགས་སྤྱི་འཛིན་མཁན་གྱི་ཤེས་པ་ཡིན་ན་རྟོག་པ་ཡིན་པས་ཁྱབ་པ་མེད། དེ་འདྲ་ཡིན་དུས་ཙམ་པ་ལ་ཤ་པ་འཛིན་པའི་དབང་པོ་མངོན་སུམ་འདི་རིགས་སྤྱི་ཡུལ་དུ་བྱེད་མཁན་རེད་མ་གཏོགས་དོན་སྤྱི་ཡུལ་དུ་བྱེད་མཁན་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཤ་པ་འཛིན་པའི་དབང་པོ་མངོན་སུམ་འདི་རྟོག་བྱ་ཡིན་པ་ཐལ་བའི་གི། ག་རེ་ཟ་རྟོག་པ་ཐལ་བའི་གི་སྐྱོན་ང་ཚོ་ལ་མེད་ཟེར་ནས་ད་ཁོ་གི་སྐྱོན་གཏོང་བྱས་པ་རེད་བ། ད་དེ་འདྲ་ལབ་བྱུང་ན་ད་འདི་ལ་ཡང་ང་ཚོ་ཕར་ལན་སྤྲད་ཡོད་རེད། ད་འདི་ལ་ད་དུང་དགག་པ་རྒྱག་རེད། དོན་སྤྱིར་མ་འདུས་པའི་རིགས་སྤྱི་འདོད་པ་ནི་ཆུར་མ་འདུས་པའི་རྒྱ་མཚོ་འདོད་པ་དང་མཚུངས་པས་ཟེར་ཏེ། ད་འདི་རིགས་གཏེར་རང་འགྲེལ་གྱི་ལུང་རེད། ད་ཁོ་གིས་གསུང་གི་འདུག་བ། ད་འདི་གསུང་དུས་ཙམ་པ་ལ་དོན་སྤྱི་འདི་རིགས་སྤྱི་གཉིས་པོ་འདི་ཁ་ཁ་ཅིག་གསུང་ཡོང་གི་འདུག་བ། དེ་འདྲ་ཙམ་པ་ལ་ད་ས་སྐྱ་པཎྜི་ཏས་ཀྱིས་དོན་སྤྱིར་མ་འདུས་པའི་རིགས་སྤྱི་ཁ་ཁ་ཅིག་འདོད་པ་འདི་ནི་ཆུར་མ་འདུས་པའི་རྒྱ་མཚོ་འདོད་པ་དང་གཅིག་པ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ། རིགས་སྤྱི་ཟེར་ན་ཡང་འདྲ་འདུག་ཚོགས་སྤྱི་ཟེར་ན་ཡང་འདྲ་འདུག་དོན་སྤྱི་གི་ནང་དུ་འདུ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། རེད་བ། རིགས་སྤྱི་ཚོགས་སྤྱི་ཡིན་པ་ཡིན་ན་ཡང་དོན་སྤྱི་གི་ནང་དུ་འདུ་དགོས་རེད། གལ་སྲིད་དོན་སྤྱི་ནང་དུ་ལ་མ་འདུས་པའི་གི་རིགས་སྤྱི་ཟེར་ནས་ཁ་ཁ་ཅིག་བཞག་པ་ཡིན་ན་ནི། ཆུ་མ་ཡིན་པའི་གི་རྒྱ་མཚོ་འདོད་པ་དང་གཅིག་པ་གཅིག་རྐྱང་རེད། ཆུ་ནང་ལ་མ་འདུས་པའི་གི་རྒྱ་མཚོ་ཟེར་དམིགས་བསལ་ཡོད་མ་རེད་བ། རྒྱ་མཚོ་ཡིན་ན་ཆུ་ཡིན་པས་ཁྱབ་པ་རེད་བ། རྒྱ་མཚོ་ཡིན་ན་ཆུ་ནང་དུ་འདུས་པས་ཁྱབ་པ་རེད་བ། བྱས་ཙང་། ཨ་ནི་གལ་སྲིད། དོན་སྤྱི་ནང་ལོགས་ལ་མ་འདུས་པའི་གི་རིགས་སྤྱི་ཟེར་ནས་དམིགས་བསལ་གྱི་ཁ་ཁ་ཅིག་བཞག་པ་ཡིན་ན་ནི། ཆུ་མ་ཡིན་པའི་གི་རྒྱ་མཚོ་འདོད་པ་དང་གཅིག་པ་ཡིན། དེ་འདྲ་ཙམ་པ་ལ་རིགས་སྤྱི་ཟེར་ཡས་དང་དོན་སྤྱི་ནང་དུ་འདུ་ཚར་རེད། རེད་བ། དེ་འདྲ་ཙམ་རིགས་སྤྱི་དེ་ཡང་དོན་སྤྱི་ཡིན་ཟེར་དགོས་ཀྱི་འདུག་བ། ད་དོན་སྤྱི་ཟེར་བའི་སྐབས་ཀྱི་དོན་སྤྱི་དེ་ད་མཚན་ཉིད་བཞག་དུས་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ཟེར་བཞག་གནང་བ་རེད་བ། དོན་སྤྱི་ཟེར་ན་ངོ་མ་བྱས་པ་ན་དོན་ཟེར་དེ་རྟོག་པའི་གི་དངོས་ཡུལ་དེ་ལ་བཤད་ཀྱི་ཡོད་རེད། སྤྱི་ཟེར་ན་ནི་ཨ་ནི་ཁོ་རང་གི་བྱེ་བྲག་ཟེར་ན་ཡང་འདྲ་འདུག་ཆོས་ཐམས་ཅད་ལ་ཐུན་མོང་དུ་ཁྱབ་བསྡད་པའི་གི་རྟོག་པ་སྒྲོ་བཏགས་པ་ལ་སྤྱི་ཟེར་གྱི་ཡོད་རེད་བ། དོན་སྤྱི་ཟེར་དུས་སྐབས་སུ་དོན་ཟེར་དུས་ཙམ་པ་རྟོག་པའི་གི་དངོས་ཡུལ་བྱས། སྤྱི་ལབ་དུས་ཙམ་པ་ལ་ཐམས་ཅད་ལ་ཁྱབ་པ་ཉིད་དུ་རྟོག་པས་སྒྲོ་བཏགས་བཞག་པ་དེ་ལ་སྤྱི་ཟེར་ནས་འོ་དེ་འདྲ་བྱེད་དུས་དེ་འདྲ་དུས་ཙམ་པ་ལ་རིགས་སྤྱི་དེ་ཡང་ཏག་ཏག་འགྲོ་གི་ཡོད་རེད། རིགས་སྤྱི་དེ་ཡང་རིགས་སྤྱི་འཛིན་པའི་རྟོག་པའི་གི་དངོས་ཡུལ་ཆགས་བསྡད་ཡོད་རེད། ཨ་ནི་ཐམས་ཅད་ལ་ཁྱབ་པ་ཡང་རྟོག་པའི་གི་སྒྲོ་བཏགས་ཡོད་རེད། བྱས་ཙང་རིགས་སྤྱི་དེ་ཡང་དོན་སྤྱི་ཏག་ཏག་ཆགས་ཀྱི་ཡོད་རེད། འོ་བྱས་ཙང་། དོན་སྤྱིར་མ་འདུས་པའི་གི་རིགས་སྤྱི་ཟེར་ནས་དམིགས་བསལ་ཅིག་ཡོད་མ་རེད། གལ་སྲིད་དེ་འདྲ་འདོད་པ་ཡིན་ན་ནི། དེ་ནི་ཆུར་མ་འདུས་པའི་གི་རྒྱ་མཚོ་འདོད་པ་དང་གཅིག་པ་ཡིན་པས། རྒྱ་མཚོ་འདོད་པའི་གི་རྒྱ་མཚོ་འདོད་པ་དང་མཚུངས་པས། སློབ་དཔོན་ངན་པའི་དུག་ཆུས་མྱོས་པའི་རླབས་འཕྱོར་ཡིན། སློབ་དཔོན་ངན་པ་ཟེར་དུས་ཙམ་པ་ལ་ད་སོ་སོ་གི་དགེ་བའི་བཤེས་གཉེན། ཨ་ནི། ད་ག་རེ་ཟེར་དགོས་རེད། ཚད་མ་ལ་མཁས་པ་མ་ཡིན་པ་ཟེར་དགོས་རེད། ད་ལྟ་ཚད་མའི་སྐབས་སུ་བཤད་པ་ཡིན་ཙང་། ཨ་ནི་ད་ཁོ་རང་གི་སྐབས་སྐབས་ཤིག་ལ་བཤད། ད་ལྟ་སྐབས་སུ་བབ་པ་ན་ཨ་ནི་ཚད་མའི་གི་བསྟན་བཅོས། རྟོག་གེ་རིག་པའི་བསྟན་བཅོས་ལ་ཡང་མ་མཁས་པ། ཨ་ནི་སློབ་དཔོན་ངན་པ། སོ་སོ་གི་རྣམ་རྟོག་གིས་བཟོས་བཞག་པ། འོ་དེ་འདྲའི་གི་སློབ་དཔོན་ངན་པའི་གི་དུག་ཆུས་མྱོས་པ། དུག་ཆུ་ལབ་དུས་སྐབས་སུ་ད་དུག་ཆུ་ཟེར་དུས་ཙམ་པ་ལ་སློབ་དཔོན་གྱི་མན་ངག་དེ་ཆགས་བསྡད་ཡོད་རེད། རེད་བ། དུག་ཆུ་དེ་སློབ་དཔོན་གྱི་མན་ངག་དེ་ཆགས་བསྡད་ཡོད་རེད། འོ་ད་སློབ་དཔོན་ངན་པའི་གི་དུག་ཆུ་མན་ངག་དེ་གིས་ཨ་ནི་འཐུང་ནས། ད་འཐུང་ལབ་དུས་སྐབས་སུ་ད་ཞུས་པ་རེད། ད་དཔེ་ཁྲིད་ཞུས་པ་རེད་བ། མན་ངག་ཞུས་པ་རེད། མན་ངག་ཞུས་ནས་དེ་ཕར་ཕྱོགས་ཀྱི་བསམ་པ་ལ་ཡ་ད་ཨིན་སྐད་དུ་མ་སོང་ན་བྷའི་རས་ཟེར་དེ་བླུགས་པ་རེད་ད། འོ་དུག་ཆུ་མྱོས་པ་རེད་ད། དུག་ཆུ་མྱོས་པའི་རླབས་འཕྱོར་ཟེར་ད། འོ་ད་དེ་འདྲས་ཅིག་དུག་ཆུ་འཐུང་ནས་མྱོས་ཚར་བའི་གི་ཁ་ནས་མར་གང་བྱུང་མང་བྱུང་བཤད་པའི་གི་སྐད་ཆ་ཞིག་རེད་ཟེར། རླབས་འཕྱོར་ཡིན་ཟེར། གང་བྱུང་མང་བྱུང་བཤད་པའི་སྐད་ཆ་རེད་ཟེར། ད་ལྟ། དོན་སྤྱིར་མ་འདུས་པའི་རིགས་སྤྱི་ཁ་ཁ་ཅིག་བསྡད་པ་དེ་ནི་སློབ་དཔོན་ངན་པའི་དུག་ཆུ་གིས་མྱོས་ནས་དེ་ནི་ཁ་ནས་མར་གང་བྱུང་མང་བྱུང་ལབ་བཞག་པའི་གི་སྐད་ཆ་རེད་མ་གཏོགས་གཞུང་ལུགས་ཚད་ལྡན་གྱི་སྐད་ཆ་ཞིག་གང་ཡང་མ་རེད་ཟེར་གྱི་ཡོད་རེད། འོ་དེ་འདྲ་དུས་ཙམ་པ་ལ་དོན་སྤྱི་ནང་ལོགས་ལ་མ་འདུས་པའི་གི་རིགས་སྤྱི་དམིགས་བསལ་ཡོད་མ་རེད། འོ་དེ་འདྲ་དུས་ཙམ་པ་ལ་ཁྱོད་རང་གི་ཤ་པ་འཛིན་པའི་དབང་པོ་མངོན་སུམ་དེ་ད་དུང་རྟོག་པ་ཡིན་པ་ཐལ་འགྲོ་བའི་སྐྱོན་ད་དུང་ལྷག་བསྡད་ཡོད་རེད་ད། རང་འཇགས་ལྷག་བསྡད་ཡོད་རེད་ད། ད་གིན་གྱི་སྐྱོན་སྤོང་དེ་གི་སྐྱོན་སྤོང་བྱེད་ཐུབ་མ་སོང་། རེད་བ། འོ་དེ་འདྲ་དུས་ཙམ་པ་ལ། ཤ་པ་འཛིན་པའི་དབང་པོ་མངོན་སུམ་དེ་རྟོག་པ་ཐལ་འགྲོ་གི་འདུག་ཟེར་གསུངས་པ་རེད། དུག་ཆུ་མྱོས་པ་ཡིན་ཏེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ལས་མ་གཏོགས་པའི་རིགས་སྤྱི་མི་སྲིད་ཟེར་འོང་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་གི་སྒྲོ་བཏགས་མ་ཡིན་པ་ལས་ཨ་ནི་གཞན་པ་རིགས་སྤྱི་ཅིག་སྲིད་ཀྱི་མ་རེད། མདོར་ན་རིགས་སྤྱི་དེ་དོན་སྤྱིའི་ནང་ལ་འདུ་ཡོད་རེད་ཟེར་གསུངས་པའི་སྐད་ཆ་རེད་དོ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ལས་ མ་གཏོགས་པའི་རིགས་གཅིག་མི་སྲིད་ཟེར་མོ། དེ་མ་ཡིན་པའི་གི་རིགས་གཅིག་དམིགས་བསལ་ཟུར་དུ་སྲིད་ཀྱི་མ་རེད། འོ་དེ་གསུངས་ཡོད་རེད། ད་སྣང་མཐའ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ཟེར་དེ་ཁ་སང་ཁ་ཉིན་ཞུས་པ་ཡིན། ད་ཕལ་ཆེར་ཧ་གོ་གི་ཡོད་རྒྱུ་རེད་བ། སྣང་ཟེར་དང་བཏགས་ཟེར་དང་གཅིག་ཏུ་འཁྲུལ་པ་ཟེར་ནས་སྒྲོ་བཏགས་པ་ཟེར་ནས་ཚིག་བཞི་འདུག་བ། སྣང་ཟེར་དུས་ཙམ་པ་ལ་ཡ། དཔེར་ན་བུམ་པ་རྟོགས་པ་གི་བུམ་འཛིན་རྟོག་པ་ལ་བཞག་པ་ཡིན་ན། བུམ་འཛིན་རྟོག་པ་གི་ངོ་ལ་བུམ་པར་སྣང་བ་དེ་ལ་སྣང་ཟེར་བ། བཏགས་ལ་དེ་སྐབས་སུ་དེར་སྣང་བ་དེ་ལ་ག་རེ་བཏགས་པ་རེད། ཕྱི་རོལ་གྱི་བུམ་པ་ཉིད་དུ་སྒྲོ་བཏགས་པ། གཅིག་ཏུ་འཁྲུལ་པ་ལ་དེ་སྐབས་སུ་དེ་གཉིས་པོ་མཉམ་དུ་འཁྲུལ་པ་རེད། གཅིག་ཡིན་པ་འཁྲུལ་སོང་བ་རེད། མདོར་ན། རྟོག་ངོར་གྱི་བུམ་པ་དང་། ཕྱི་དོན་གྱི་བུམ་པ་གཉིས་པོ་དེ་གཅིག་ཏུ་འཁྲུལ་པ་ལ་གཅིག་ཏུ་འཁྲུལ་པ། སྒྲོ་བཏགས་པ་ལ་འོ་གཅིག་རེད་ཟེར་ནས་རྣམ་རྟོག་གིས་བཟོས་བཞག་པ་རེད། སྣང་མཐའ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ཟེར་བ་དེ་འདྲའི་གཅིག་ལ། དེ་འདྲའི་གཅིག་དགོས་ཡིན་གཅིག་མིན་གཅིག་བློ་ལ་ཤར་དགོས་རེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། སྣང་མཐའ་གཅིག་ད་ལྟ་ང་ཚོ་གཞན་སེལ་གྱི་སྐོར་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྗེས་མ་གཞུང་ཆེན་པོ་ག་རེ་གཟིགས་ན་ཡང་དེ་ཚོའི་སྐོར་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྟོག་པའི་སྐོར་ལ། དེ་འདྲ་དེ་ཙམ་མ་ལ། སྣང་མཐའ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ཟེར་མཁན་དེ་ཚོ་ལ་ཡང་གོ་བ་ཅིག་ཡིན་གཅིག་མིན་གཅིག་སླེབས་པ་བྱས། རེད་བ། འོ་འདུག་སེ་བྱས་ནས་དེ་ཚོ་བསམ་བློ་ཡག་པོ་ཅིག་གཏོང་ན་ཧ་མ་གོ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་གི་བུམ་པ་ཟེར་ལབ་ཡོང་དུས་ཏག་ཏག་རྟོག་པ་ལ་ཡང་བུམ་པ་ཅིག་ཤར་ཡོང་གི་རེད། དེ་ལ་སེལ་ངོའི་བུམ་པ་ཟེར་གྱི་ཡོད་རེད་བ། ཨ་ནི་འདི་ལ་ཡང་ང་ཚོ་གི་ག་དུས་ཡིན་ན་ཡང་ཕྱི་རོལ་གྱི་བུམ་པ་རེད་ཟེར་ནས་བསམ་བློ་བཏང་གི་ཡོད་རེད་བ། དེ་གཅིག་ཏུ་འཁྲུལ་སོང་བ་རེད་བ། ཨ་ནི་སྒྲོ་བཏགས་དུས་ཙམ་པ་ད་ག་རང་རེད་ཟེར་ནས་ད་འཛིན་སོང་བ་དེ་ད་ག་རང་སྒྲོ་བཏགས་བཞག་པ་རེད་བ་ཁོས། བྱས་ཙང་ང་ཚོ་ནམ་རྒྱུན་གྱི་འདི་ག་རེ་ཟ། བསམ་བློ་ལ་ནང་ལ་མེད་པ་དང་མྱོང་བའི་སྒོ་ནས་མྱོང་མ་ཐུབ་པའི་གི་སྐད་ཆ་དམིགས་བསལ་བ་ཅིག་གང་ཡང་མ་རེད། ང་རང་ཚོ་གི་དུས་ཆེན་དུ་མྱོང་ཐུབ་པའི་སྐད་ཆ་ཆགས་བསྡད་ཡོད་རེད་དེ། ང་ཚོ་རྟོག་པ་ལ་ཡང་ཞིབ་ཕྲ་བསམ་བློ་མ་བཏང་པའི་སྐད་ཆ་རེད་མ་གཏོགས་ངོ་མ་ཞིབ་ཕྲ་ཞིག་བསམ་བློ་བཏང་པ་ཡིན་ན་དེ་ཧ་མ་གོ་ཡས་གང་ཡང་ཡོད་མ་རེད། རེད་བ། བུམ་པ་ཁུར་ཤོག་ལབ་དུས་སྐབས་སུ་ཏག་ཏག་ཁྱོད་རང་གི་བསམ་པ་ལ་ཡང་བུམ་པ་ཞིག་ཤར་སོང་པ་རེད། འོ་དེ་བུམ་པ་འདི་ལ་ཤར་བའི་བུམ་པ་འདི་ལ་ཡང་ཕྱི་རོལ་གྱི་བུམ་པ་རེད་ཟེར་ནས་བསམ་བློ་བཏང་ནས་དེ་ཕྱི་རོལ་གྱི་བུམ་པ་ལ་ཡང་འཇུག་འགྲོ་གི་ཡོད་རེད། འོ་དེ་ཙམ་གྱིས་སྣང་མཐའ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ཏག་ཏག་ཆགས་ཚར་རེད་ཁོ། རེད་བ། འོ་ཡ། སྣང་མཐའ་གཅིག་ཏུ་འཁྲུལ་པའི་སྒྲོ་བཏགས་ལས་མ་གཏོགས་པའི་རིགས་གཅིག་མི་སྲིད་པའི་ཕྱིར་རོ། ད་དེ་ཙམ་གྱིས་འདི་ཆགས་པ་རེད། དབང་ཤེས་རྟོག་བཅས་སུ་ཐལ་བ་ཟེར་དེ་རྫོགས་པ་རེད། ད་གསུམ་པ། འགལ་བ་རྫས་གཅིག་ཏུ་ཐལ་བ་ཟེར་དེ་རེད། འགལ་བ་རྫས་གཅིག་ཏུ་ཐལ་བ་ཟེར། ད་འགལ་བ་རྫས་གཅིག་ཏུ་ཐལ་བ་ཟེར་དེ། ད་འདི་ལ་ཡང་འགལ་བ་ལ་གཉིས་ཡོད་རེད། གཞི་མཐུན་མི་སྲིད་པ་ཙམ་ལ་འགལ་བ་འཇོག་སྟངས་གཅིག་དེ་ནས་རང་ལུགས་ད་ལྟ་འགལ་བ་བརྟག་པའི་སྐབས་ལ་ཡང་གནོད་བྱ་གནོད་བྱེད་ཀྱི་སྟེང་དུ་འགལ་བ་བཞག་པ་གཉིས་ཡོད་རེད། འོ་འདི་འདྲའི་གི་ཆོས་ཐམས་ཅད་རྫས་གཅིག་ཡིན་པ་ཐལ་བའི་གི་སྐྱོན་ཁྱོད་རང་ལ་འདུག་ཟེར། སྤྱི་དང་སེལ་བ་གཉིས་པོ་རྫས་གཅིག་ཏུ་འདོད་པ་ཡིན་ན་ནི་དཔེར་ན་ཤ་པ་དང་ཤུག་པ་གཉིས་པོ་དེ་ཡང་རྫས་གཅིག་ཐལ་འགྲོ་ས་རེད། ག་རེ་ཟེར་ན་ནི་ཤ་པ་དང་ཤུག་པ་གཉིས་ཀ་ལ་ཁྱབ་པའི་གི་རྫས་གཅིག་པ་ཅིག་ཡོད་པ་ཁྱོད་རང་གིས་འདོད་ཀྱི་འདུག་བ། དེ་འདྲ་ཙམ་མ་ལ། འགལ་བ་གཞི་མཐུན་མི་སྲིད་པའི་གི་ཆོས་ཤ་པ་དང་ཤུག་པ་ལྟ་བུ། སྔོན་པོ་དང་སེར་པོ་ལྟ་བུ། དཀར་པོ་དང་དམར་པོ་ལྟ་བུ་ཡང་རྫས་གཅིག་ཡིན་པ་ཐལ་བའི་གི་སྐྱོན་ཁྱོད་རང་ལ་འདུག་ཟེར་དགོས་རེད། རེད་བ། འོ་ཡ་དེ་འདི་ནས་མ་ཚད་དེ། སྔོ་སེར་ལ་སོགས་པ་དང་། སྔོ་སེར་ལ་སོགས་པའི་རྫས་ཐ་དད་པ་རྣམས་དང་འདི་ན་ལ་སྔོན་པོ་དང་སེར་པོ་ནང་ལ་གསུངས་བཞག་འདུག་བ། ད་བུམ་པ་དང་ཀ་བ་ཟེར་ལབ་ནས་འགྲིག་གི་ཡོད་རེད། ཨ་ནི། ག་རེ། ཀ་བ་དང་བུམ་པ་ལྟ་བུ་ཡང་། ཨ་ནི་ད་ལྟ་གི་སྔོ་སེར་ལ་སོགས་པའི་གི་རྫས་ཐ་དད་པའི་གི་ཆོས་ཆགས་བསྡད་ཡོད་རེད། རེད་བ། ས་དང་ཆུ་ལྟ་བུ། མེ་དང་རླུང་ལྟ་བུ། རེད་བ། ཨ་ནི་གཟུགས་དང་སྒྲ་ལྟ་བུ། དྲི་དང་རོ་ལྟ་བུ། དེ་ཚོ་ཆ་ཚང་རྫས་ཐ་དད་པའི་གི་ཆོས་ཆགས་བསྡད་ཡོད་རེད། འོ་ད་འདི་ན་ལ་སྔོན་པོ་དང་སེར་པོ་ལ་སོགས་པའི། ད་ལ་སོགས་པ་ནང་ལ་རང་རང་སོ་སོ་ག་རེ་སྦྱར་སྦྱར་རེད། འོ་རྫས་ཐ་དད་པའི་གི་ཆོས་རྣམས་དང་། ད་ག་ནང་བཞིན་སྣང་བ་དང་མུན་པ་ལ་སོགས་པ་འགལ་བ་ལ། སྣང་བ་དང་མུན་པ་ལ་སོགས་པའི་འགལ་བ་དེ་ད་ཏག་ཏག་ང་ཚོ་ད་ལྟ་འགལ་བ་མཚན་ཉིད་པ་གནོད་བྱ་གནོད་བྱེད་ཀྱི་སྟེང་དུ་བཞག་པའི་འཇོག་བྱེད་ཅིག་ཆགས་བསྡད་ཡོད་རེད། སྣང་བ་དང་མུན་པ་ལ་སོགས་པ་དེ་ཡང་དེ་རློམ་ཚོད་ཀྱི་འགལ་བ་དེ་ཆགས་བསྡད་ཡོད་རེད། ད་སོང་ཚུལ་གྱི་འགལ་བ་དེ་ཡིན་ན་ནི་གནོད་བྱེད་ཀྱི་སྟེང་དུ་བཞག་དགོས་ཀྱི་ཡོད་རེད། འདི་ཡང་རྟོག་པ་གི་ཆོས་རེད། རྟོག་ཆོས་རེད། ད་ལྟ་སྣང་བ་དང་མུན་པ་ལ་སོགས་པ་དེ་ཡང་འགལ་བ་ཅིག་བཞག་གི་རེད། ཡང་འགལ་བ་འཇོག་སའི་གི་གཞི་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་རློམ་ཚོད་ཀྱི་སྐབས་ལ། ད་ཡ། སྣང་བ་དང་མུན་པ། སྣང་བ་དང་མུན་པ་ལ་སོགས་པའི་གི་འགལ་བ་ཀུན་ཀྱང་རྫས་གཅིག་ཡིན་པ་ཐལ་བའི་གི་སྐྱོན་ཁྱོད་རང་ལ་འདུག་ཟེར། ག་རེ་ཟེར་ན། སྔོ་སེར་གཉིས་ཀ་དང་སྔོན་པོ་དང་སེར་པོ་གཉིས་ཀ་དང་ཨ་ནི་རྫས་གཅིག་ཡིན་པ་དང་། སྣང་བ་དང་མུན་པ་གཉིས་ཀ་དང་རྫས་གཅིག་ཡིན་པ་ཡོད་པའི་ཕྱིར་ལ། འདི་ཀ་ད་འདི་ལ་ཡང་ཚིག་བཅུག་ནས་ཡིན་གཅིག་མིན་གཅིག་གོ་བ་བླང་དགོས་ཀྱི་ཡོད་རེད། དེ་མ་ཡིན་པ་ཡིན་ན་ཁ་ཐུག་གོ་བ་བླང་ཐུབ་ཡ་མི་འདུག་ཨ། སྔོ་སེར་གཉིས་ཀ་དང་རྫས་གཅིག་ཡིན་པ་ལ་འདི་སྐབས་སུ་སྔོན་པོ་དང་སེར་པོ་གཉིས་ཀ་དང་རྫས་གཅིག་ཡིན་པའི་གི་ཆོས། སྔོན་པོ་དང་སེར་པོ་གཉིས་ཀ་ལ་ཁྱབ་པའི་གི་སྤྱི་ཟེར་གཅིག་ཁྱོད་རང་གི་འདོད་ཡིན་པ། འོ་འདི་འདྲས་ཅིག་འདུག་ཨ། ཁྱོད་རང་ལ་རྫས་གཅིག་ཡིན་པ་དང་། ད་ག་ནང་བཞིན་སྣང་བ་དང་མུན་པ་གཉིས་ཀ་དང་ཟེར་འདུག་ཨ། དེ་སྣང་མུན་གཉིས་ཀ་དང་རྫས་གཅིག་པ་ལ་ཁོ་རང་གཉིས་རྫས་གཅིག་རེད་ཟེར་གྱི་ཡོད་མ་རེད། ད་འདི་ཁོ་རང་ཚོ་གིས་ལབ་ཡོད་མ་རེད་བ། ཡིན་ན་ཡང་སྣང་བ་དང་མུན་པ་གཉིས་པོ་དེ་ ཨ་ནི་བྱེ་བྲག་ཡིན་པ་ཡིན་དུས་ཙམ་པ་ལ་བྱེ་བྲག་འདི་གཉིས་ཀ་དང་རྫས་གཅིག་པའི་གི་སྤྱི་དངོས་པོ་བ་ཟེར་གྱི་ཡོད་རེད་བ་ཁོང་ཚོ་ལ། འོ་འདི། སྤྱི་དངོས་པོ་བ་ལྟ་བུ་འདི་སྣང་བ་དང་མུན་པ་གཉིས་ཀ་དང་རྫས་གཅིག་ཡིན་པ་དེ་ཁྱོད་རང་གིས་འདོད་ཀྱི་འདུག་ཨ་ཟེར་རེད། འོ་འདི་ལ་གོ་རེད། སྣང་མུན་གཉིས་ཀ་དང་རྫས་གཅིག་ཡིན་པ་གཅིག་ཡོད་པའི་ཕྱིར་གསུངས་འདུག་སྟེ། ཡོད་པ་དེ་སུ་རེད། སྤྱི་དེ་ཆགས་ཡོད་རེད་བ། བྱས་ཙང་སྣང་མུན་གཉིས་ཀ་དང་རྫས་གཅིག་ཡིན་པ་ལ་ཡོད་པ་དེ་ཁྱོད་རང་གིས་འདོད་པ་རེད་བ། དེ་འདྲ་འདི་ཙམ་པ་ལ་སྔོན་པོ་དང་སེར་པོ་ལ་སོགས་པ་ཡང་རྫས་གཅིག་ཏུ་ཐལ་གྱི་འདུག་བུམ་པ་དང་ཀ་བ་ལ་སོགས་པ་ཡང་རྫས་གཅིག་ཐལ་འགྲོ་ས་རེད། དེའི་སྐབས་ཀྱི་འགལ་བ་དེ་འདི་རེད། གཞི་མཐུན་མི་སྲིད་པའི་གི་ཆོས་ཙམ་དེ་རེད་ད། ད་ལྟ་ང་ཚོ་བསྡུས་གྲྭ་གི་འདི་ཚོ་གི་ནང་ལོགས་ལ་གཞི་མཐུན་མི་སྲིད་པ་ལ་འགལ་བ་ཟེར་འཇོག་གི་འདུག་བ། ཚད་མ་རིགས་གཏེར་གྱི་ནང་ལོགས་ལ་གཞི་མཐུན་མི་སྲིད་པའི་གི་ཆོས་ལ་ཡང་འགལ་བ་རྩ་ནས་འཇོག་གི་མ་རེད། ཡིན་ནའི་འགལ་ཆོས་ཙམ་འཇོག་གི་རེད་ད། ཁོ་གཉིས་འགལ་གྱི་རེད་ཟེར་སྐད་ཆ་ཅིག་ཡོད་རེད། ཡིན་ནའི་འགལ་བ་རེད་ལབ་ཡ་ཡོད་མ་རེད། འགལ་གྱི་རེད། འགལ་བའི་ཆོས་རེད། གཞི་མཐུན་མི་སྲིད་པ་རེད། ཡིན་ནའི་འགལ་བ་རེད་ལབ་ཡ་ཡོད་མ་རེད། གང་ཡིན་ཟེར་ན་འགལ་བ་ཟེར་ཡ་དེ་ཚད་མ་རིགས་གཏེར་གྱི་ནང་ལོགས་ལ་འགལ་བ་བརྟག་པའི་སྐབས་ལ་ཡ་གནོད་བྱེད། དེ་ཡང་འདི་ཡང་དངོས་མེད་ཀྱི་སྟེང་དུ་བཤད་དགོས་ཀྱི་ཡོད་རེད་མ། དེ་ཡང་རྟོག་པའི་གི་ངོར་སྐད་ཆ་པ་སྐད་ཆ་རེད། འབྲེལ་བ་ཟེར་ནའི་འདྲ། འགལ་བ་ཟེར་ནའི་ཆ་ཚང་རྟོག་ངོར་གྱི་བཤད་དགོས་ཀྱི་ཡོད་རེད། ཚད་མ་རིགས་གཏེར་སྐབས་སུ། ཨ་ནི། བསྡུས་གྲྭ་དེ་ཚོ་ནང་ལོགས་ཡིན་ན་ནི་ཀ་བ་དང་བུམ་པ་ལྟ་བུ་ཡང་འགལ་བ་ཡིན། ཁོ་གཉིས་གཞི་མཐུན་མི་སྲིད་པའི་གི་ཆོས་ཡིན་ཟེར་ནས་འོ་དེ་འདྲ་ཅིག་འདོད་ཀྱི་ཡོད་རེད་བ། བྱས་ཙང་དེ་ཏོག་ཙམ་དྲག་གི་མ་རེད། ད་ལྟ་གི་ཆོས་འདི་ད་ལྟ་གི་འགལ་བ་ཟེར་ཡ་དེ་རྫས་ཐ་དད་པ་གཉིས་ལ་འགལ་བ་བཤད་པ་དེ་གཞི་མཐུན་མི་སྲིད་པ་ཙམ་ལ། ཁོ་གཉིས་གཞི་གཅིག་ཡིན་པ་སྲིད་ཀྱི་ཡོད་མ་རེད། དེ་ཙམ་ལ་འགལ་བ་ཟེར་ནས་བཞག་པ་རེད། ཁོ་རང་གཉིས་ཕན་ཚུན་ཐ་དད་ཡིན་ཟེར་སྐད་ཆ་དེ་རེད། རྫས་གཅིག་ཡིན་པ་ཡོད་པའི་ཕྱིར། ཡོད་དེ་ཟེར་ད་དེ་རྟགས་གྲུབ་པ་རེད། གསལ་བ་དུ་མ་ལ་ཁྱབ་པའི། འོ་ད་ཚར་ཚར་ཤག་འདི་ཙམ་རེད་ཤག་གཉིས་ཀ་དང་རྫས་གཅིག་ཡིན་པ་ཡོད་པའི་ཕྱིར། འོ་འདི་འདྲ་ཅིག་འདུག་ད་འདི་འདྲའི་སྐབས་སུ་ལ་ཁྱོད་རང་གིས་གལ་སྲིད་སྤྱི་དང་བྱེ་བྲག་གཉིས་པོ་རྫས་གཅིག་ཡིན་པ་འདོད་སོང་ན། ཨ་ནི་འགལ་བ་གཞི་མཐུན་མི་སྲིད་པའི་གི་ཆོས་ཐམས་ཅད་རྫས་གཅིག་ཏུ་ཐལ་བའི་གི་སྐྱོན་སླེབས་ཀྱི་འདུག་བསམ་བློ་ཡག་པོ་ཐོངས་ཟེར་རེད། ད་དེ་ནས་མ་བྱས་ད་རང་ལུགས་ཀྱི་གསུངས་འདུག་གསལ་བ་དུ་མ་ལ་ཁྱབ་པའི་སྤྱི་རྫས་སུ་མ་གྲུབ་པར་མ་ཟད། ཡན་ལག་དུ་མ་འདུས་པ་ལ་ཡན་ལག་ཅན་དུ་བཞག་པ་དང་། སྐད་ཅིག་མ་དུ་མ་འདུས་པ་ལ་རྒྱུན་དུ་བཞག་པ་དང་ཡི་གེ་དང་མིང་དང་ཚིག་རྣམས་ཀྱང་རྫས་སུ་མ་གྲུབ། ད་དེ་འདྲ་དུ་ཙམ་པ་ལ། ད་གསལ་བ་དུ་མ་ལ་ཁྱབ་པའི་ལ་དེ་སྐབས་སུ་བྱེ་བྲག་དུ་མ་ལ་ཐམས་ཅད་ལ་ཁྱབ་འདོད་པའི་གི་སྤྱི་ཟེར་གྱི་རྫས་སུ་གྲུབ་ཡོད་རེད། ག་རེ་ཟ། མེད་པ་མ་ཟད་ཟེར་རོ། རྫས་སུ་མ་གྲུབ་པ་མ་ཟད་ལ་དོ། རྫས་སུ་གྲུབ་པ་མེད་པ་མ་ཟད། ཡན་ལག་དུ་མ་འདུས་པ་ལ་ཡན་ལག་ཅན་ཟེར་ཏེ་ཙམ་པ་ལ་ད་ལྟའི་མུ་སྟེགས་པ་དེ་ཚོ་གིས་གསུངས་པ་རེད་བ། ཡན་ལག་དུ་མ་ལ་ཁྱབ་པའི་གི་ཡན་ལག་ཅན་ཟེར་རྫས་སུ་གྲུབ་པ་ཡོད་ཟེར་ར་བ། འོ་ཡན་ལག་དུ་མ་འདུས་པ་ལ་ཡན་ལག་ཅན་བཞག་ཟེར་ཡ་དང་། ད་ག་ནང་བཞིན་སྐད་ཅིག་མ་མང་པོ་ཞིག་འདུས་པ་དེ་ལ་རྒྱུན་ཟེར་བཞག་པ་དང་། ད་ག་ནང་བཞིན་ཡི་གེ་དང་མིང་དང་ཚིག་རྣམས་ཀྱང་རྫས་སུ་གྲུབ་ཡོད་མ་རེད་གསུངས་པ་རེད། ད་དེ་དེའི་སྐོར་དེ་ག་རེ་ཟ། ཡི་གེ་དང་མིང་དང་ཚིག་ལ་སོགས་པ་དེ་རྫས་སུ་མ་གྲུབ་པའི་སྐོར་དེ་རིགས་པ་ཟེར་ན་ཡང་འདྲ་འདུག་ཕ་བཀའ་བརྒྱད་ཀྱི་སྐོར་དང་ཆ་ཚང་ཅིག་ད་ལྟ་དེ་ཀུན་མཁྱེན་གྱི་གཞུང་ཚད་མ་སྡེ་བདུན་རབ་གསལ་ནང་ལོགས་ལ་གསལ་པོ་ཞེ་དྲག་ཡོད་རེད། ཚད་མ་སྡེ་བདུན་རབ་གསལ་ནང་ལོགས་ལ། ད་ཁྱོད་ཚོ་ལ་སྡེ་བདུན་རབ་གསལ་ཡོད་པ་ཡིན་ན་ནི་དེ་ནས་མ་རང་བྱུང་གི་སྐབས་ལ་གཟིགས་ཙམ་བྱས་ན། ཡག་པོ་ཡོད་རེད་ར། ད་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་འདི་གསུངས་འདུག་ཡན་ལག་ཅན་རྫས་སུ་མ་གྲུབ་སྟེ། དེ་རྫས་སུ་གྲུབ་ན། དེ་རང་གི་ཡན་ལག་རྣམས་དང་རྫས་གཅིག་དང་རྫས་ཐ་དད་གང་རུང་ཡིན་དགོས་པ་ལས་དེ་གང་རུང་མ་ཡིན་པའི་ཕྱིར། དེ་འདྲ་དེ་ཚོ་མ་ལ་རྫས་ཐ་དད་ཡང་མ་རེད། ད་ནང་བཞིན་རྫས་གཅིག་མ་ཡིན་ཏེ་ཡིན་པ་ཡིན་ན། ཡན་ལག་གཅིག་གཡོ་བ་ན་ཡན་ལག་གཞན་གཡོ་བར་འགྱུར་ཞིང་། དེ་གཡོ་ན་ཡན་ལག་གཞན་རྣམས་ཀྱང་གཡོ་བར་འགྱུར་བའི་སྐྱོན་ཡོད་ཟེར་ནས། ག་རེ་ཟ། ཁ་སང་ཁ་ཉིན་ཡར་དགོང་ལ་ཞུ་སོང་བ་འདི། ལག་སོ་གཡོ་ན་ག་ས་ལག་པ་སོ་གཡོ་ན་མགོ་ཐམས་ཅད་གཡོ་བར་ཐལ་བའི་གི་སྐྱོན་ཟེར་ནས་ཅིག་སླེབས་སོང་བ། ད་འདི་ལ་སྐྱོན་རེད་དོ། འོ་རྫས་གཅིག་མ་ཡིན་ཏེ། ཡིན་ན་ཡན་ལག་གཅིག་གཡོ་བ་ན་ཡན་ལག་གཞན་གཡོ་བར་འགྱུར་ཞིང་། དེ་གཡོ་ན་ཡན་ལག་གཞན་རྣམས་ཀྱང་གཡོ་བར་འགྱུར་བའི་གི་སྐྱོན་ཡོད་ཟེར། ད་ག་ནང་བཞིན་རྫས་ཐ་དད་ཡང་མ་ཡིན་ཏེ། ཡིན་ན་ཡན་ལག་མ་གཏོགས་པའི་ཡན་ལག་ཅན་གྱི་སྤྱི་ལྷག་ཡོད་དགོས་པ་ལས་དེ་ལྟར་སྲང་མོ་ཡི་ཁྱད་པར་དག་མི་འཛིན་པའི་ཕྱིར་ཞེས་པའི་གི་རིགས་པ་གི་གནོད་ཡོང་གི་འདུག་ད་ལྟ་ང་ཚོ་དགོས་ཡ་དེ་འདི། སྐད་ཅིག་དུ་མ་འདུས་པ་ལ་རྒྱུན་དུ་བཞག་ཟེར་བའི་སྐབས་ཀྱི་རྒྱུན་དེ། ད་རྒྱུན་ཡང་རྫས་སུ་གྲུབ་ཡོད་མ་རེད་གསུངས་རེད་ང་ཚོ་ལུགས་ལ། རེད་བ། རྒྱུན་ཡང་རྫས་སུ་མ་གྲུབ་ཟེར། རྒྱུན་རྫས་སུ་མ་གྲུབ་པའི་ག་འདྲ་གསུངས་ཡོད་རེད་ཟེར་ན། རྒྱུན་རྫས་སུ་མ་གྲུབ་སྟེ། ཡི་གེ་ཆ་སྲིད་སུ་གྱུར་པའི་སྐད་ཅིག་སྔ་ཕྱི་རྣམས་དང་རྫས་གཅིག་དང་རྫས་ཐ་དད་ཅེས་པའི་གི་རིགས་པ་གི་གནོད་ཡོང་གི་འདུག་ཟེར། དེ་འདྲ་ཙམ་མ་ལ་རྒྱུན་ཟེར་དེ་ཡང་རྫས་སུ་གྲུབ་ཡོད་མ་རེད། ད་ག་ནང་བཞིན་ཡི་གེ་ཡང་རྫས་སུ་མ་གྲུབ་ཟེར། མ་གྲུབ་པའི་རྒྱུ་མཚན་ག་རེ། གལ་སྲིད་གྲུབ་སོང་པ་ཡིན་ན། རང་གི་ཆ་ཤས་སུ་གྱུར་པའི་སྐད་ཅིག་སྔ་ཕྱི་རྣམས་དང་རྫས་གཅིག་དང་རྫས་ཐ་དད་གང་རུང་ཡིན་དགོས་པ་ལས་དེ་ཡང་མ་ཡིན་པའི་ཕྱིར། འོ་དེ་འདྲ་གསུངས་འདུག་བ། ད་ག་ནང་བཞིན། མིང་ཡང་རྫས་སུ་མ་གྲུབ་པ་རེད། མིང་ རྫས་སུ་མ་གྲུབ་པའི་རྒྱུ་མཚན་དེ་དེའི་རྩོམ་གཞི་ཡིད་ཀྱི་རྫས་སུ་མ་གྲུབ་པ་རེད། འོ་ད་ག་ནང་བཞིན་ཚིག་ཀྱང་རྫས་སུ་མ་གྲུབ་པ་རེད། དེའི་རྩོམ་གཞི་མིང་རྫས་སུ་མ་གྲུབ་པའི་ཕྱིར། འོ་དེ་འདྲ་གསུངས་འདུག་བ། ད་མིང་ཟེར་དང་ཡི་གེ་ཟེར་དང་རྒྱུན་ཟེར་དང་ཚིག་ཟེར་མཁན་དེ་ཚོ་རྫས་སུ་མ་གྲུབ་པ་ཡིན་པ་ཡིན་ན། འོ་ན་ཡན་ལག་ཅན་ཟེར་མཁན་དང་ཡི་གེ་ཟེར་དང་མིང་ཟེར་དང་ཚིག་ཟེར་མཁན་དང་ད་ག་ནང་བཞིན་རྒྱུན་ཟེར་མཁན་དེ་བཞག་ནས་བཞག་གི་འདུག་བ། ག་འདྲ་ཞིག་བཞག་གི་ཡིན་པ་ཟེར་ལབ་རེད་ད། འོ་དེ་ག་འདྲ་ཞིག་བཞག་གི་ཡིན་པ་ཟེར། འདི་ཡང་རིགས་གཏེར་སྡེ་བདུན་རབ་གསལ་ནང་ལ་གསལ་པོ་གསལ་རྐྱང་གསུངས་ཡོད་རེད། འདི་ཚོ་མ་སྦྱར་ཐུབ་ན་ཡག་པོ་ཡོད་རེད། དེ་ན་ག་རེ་གསུངས་རེད། དེ་དག་རྫས་སུ་མ་གྲུབ་ན་ཇི་ལྟར་འཇོག་སྙམ་ན། དེ་འདྲ་བཞག་པ་རེད། དབང་པོ་མངོན་སུམ་གྱི་ཡན་ལག་དུ་མ། ང་ཚོ་རྐང་པ་དང་ལག་པ་ལ་སོགས་པ་དུ་མ་མང་པོ་ཅིག་ཁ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 ་བྱས་ནས་བཟུང་ཡོང་དུས། ཨ་ནི་དེ་འཛིན་གྱི་རྗེས་སུ་སྐྱེས་པའི་གི་རྟོག་པ་ཅིག་ཡོད་རེད་བ། རྗེས་ཀྱི་རྟོག་པ། དེའི་རྗེས་སུ་སྐྱེས་པའི་གི་ཤེས་པ་དེ་གིས་བློ་རྟོག་པ་དེ་གིས་དེ་ནི་དེ་ཡན་ལག་ཅན་ཡིན། དེ་ལུས་རེད་ཟེར་ནས་མཉམ་དུ་འདུ་བཞག་གི་རེད། འོ་དེ་ཡང་རྟོག་པའི་གི་ཆོས་ཅིག་རེད། དེ་ཡང་སྒྲོ་བཏགས་ཅིག་རེད་གསུངས་འདུག་བ། གཅིག་ཏུ་བཟུང་བའི་ཡུལ་གྱི་སྒྲོ་བཏགས་ནི་ཡན་ལག་ཅན་ཟེར་ཡ་དང་། ད་ག་ནང་བཞིན་རྒྱུན་ཟེར་ཡ་དེ་ཡང་དབང་པོ་མངོན་སུམ་གྱི་སྐད་ཅིག་སྔ་མ་དང་ཕྱི་མ་དེ་ཚོ་སོ་སོར་བྱས་ནས་ཕར་བཟུང་ཡོང་དུས་སྐབས་ལ། དེ་གི་རྗེས་སུ་སྐྱེས་པའི་གི་ཤེས་པ་དེ་གིས་ཨ་ནི་དེ་དག་གཅིག་ཏུ་བཟུང་བ་གི་ཡུལ་དེ་ལ་རྒྱུན་ཟེར་ནས་སྒྲོ་བཏགས་པ་རེད། ད་ག་ནང་བཞིན་ཡི་གེ་ཟེར་ཡ་དེ་ཡང་། རྣ་ཤེས་མངོན་སུམ་གྱི་སྒྲ་ཡི་སྐད་ཅིག་སྔ་མ་དང་ཕྱི་མ་དེ་ཚོ་ཁ་ཁ་ཁ་བཟུང་ཡོང་དུས། དེ་གི་རྗེས་སུ་སྐྱེས་པའི་རྟོག་པ་དེ་གིས་དེ་ནི་ཨའོ། དེ་ནི་ཀའོ། དེ་ནི་ཁའོ་སྙམ་དུ་བཟུང་བའི་གི་ཡུལ་ལྟ་བུ་དེ་ནི་ཡི་གེ་ཡིན། འོ་དེ་འདྲ་དེ་ཙམ་པ་ལ་འདི་ཡང་ཨ་ནི་སྒྲོ་བཏགས་ཙམ་ཅིག་རེད། ད་ནང་བཞིན་མིང་ཟེར་ཡ་དེ་ཡང་རྣམ་རྟོག་དེ་གིས་ཡི་གེ་དུ་མ་འདུས་པ་ལ་ཡང་དོན་གྱི་ངོ་བོ་སྟོན་བྱེད་རེད་ཟེར་ནས་རྣམ་རྟོག་གིས་སྒྲོ་བཏགས་བཞག་གི་ཡོད་རེད། དེ་ལ་མིང་ཟེར་གི་རེད། འོ་ད་ག་ནང་བཞིན་མིང་དུ་མ་འདུས་པ་ལ་ཡང་དོན་གྱི་ཁྱད་པར་སྟོན་བྱེད་དུ་སྒྲོ་བཏགས་པ་ནི་ཚིག་ཏུ་འཇོག་འོ་མིང་མང་པོ་ཞིག་འདུས་པ་དེ་ལ་ཡང་དེ་དོན་གྱི་ཁྱད་པར་སྟོན་བྱེད་རེད་ཟེར་ནས་བློ་ཡིས་བཟོ་བཞག་གི་རེད། འདི་ནི་ཚིག་ཟེར་རག་གི་རེད། དོན་ངོ་མ་དེ་ལ་ཡང་དེ་ཚོ་རྫས་སུ་གྲུབ་པ་གང་ཡང་ཡོད་མ་རེད་ཟེར་གསུངས་ཡོད་རེད། རེད་བ། བྱས་ཙང་དེ་ཚོ་ཨ་ནི་སྡེ་བདུན་རབ་གསལ་ནང་ལ་ཧ་ཅང་གི་གསལ་པོ་གསུངས་ཡོད་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་དེ་ཙམ་པ་ལ་དེ་ཚོ་སང་ཉིན་གནངས་ཉིན་རྩ་བའི་གི་འདི་ཚོ་ནང་ལ་ཡང་གལ་ཆེན་པོ་ཞེ་དྲག་རེད། ཨ་ནི་འདི་ཚོ་ཏོག་ཙམ་ཏོག་ཙམ་གཞུང་འདི་ཚོ་སྦྱང་ཐུབ་ན་ཡག་པོ་རེད། ད་ཁྱོད་ཚོ་ལ་སྡེ་བདུན་རབ་གསལ་ཕལ་ཆེར་ཡོད་རྒྱུ་མ་རེད་ཡང་། སྡེ་བདུན་རབ་གསལ་ཡོད་མཁན་ཡོད་པས། ཆ་ཚང་ལ་ད་ཡོད་ས་མ་རེད་བ། ངོ་མ་བྱས་ན་ད་ཚད་མ་ད་ལྟ་ང་ཚོ་རིགས་གཏེར་སྦྱངས་པའི་སྐབས་ལ་ཡ། ཚད་མ་རིགས་གཏེར་གསལ་བྱ། ཚད་མ་སྡེ་བདུན་རབ་གསལ། དེ་ནས་མཁན་ཆེན་གྱི་གཞུང་། དེ་ནས་ད་དེ་ཡོད་བ་བློ་གཏེར་དབང་པོ། དེ་ནས་མུ་ཆོ་ཐུགས་རྗེ་དཔལ་བཟང་གི་འགྲེལ་པ། ད་དེ་ཚོ་ཡིན་གཅིག་མིན་གཅིག་གོ་དགོས་ཡོད་རེད། ད་མུ་ཆོ་ཐུགས་རྗེ་དཔལ་བཟང་གི་འགྲེལ་པ་དང་བློ་གཏེར་དབང་པོ་གི་མཆན་འགྲེལ་དེ་ཚོ་སང་ཉིན་གནངས་ཉིན་རྩ་བ་སྦྱང་དུས་སྐབས་སུ་ཡིན་གཅིག་མིན་གཅིག་གོ་དགོས་ཆེ་ཅིག་རེད་བ། དེ་མེད་ན་ནི་ཤེས་ཐབས་ཡོད་མ་རེད་རྩ་བ་དེ། དེ་རེད་ཙམ་པ་ལ་དེ་ད་ལོ་དཔེ་ཆ་དེ་ཚོ་ངེས་པར་དུ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། ད་ལྟ་ནས་ད་སང་ཉིན་ནས་རྩ་བ་སྦྱང་དུས་སྐབས་ལ་བྱམས་མགོན་བློ་གཏེར་དབང་པོ་གི་ཨ་ནི་འདི་ཡོད་རེད། ཨ་ནི་མུ་ཆོ་ཐུགས་རྗེ་དཔལ་བཟང་གི་འདི་ཡོད་རེད། ཨ་ནི་འདི་གཉིས་ཀྱི་སྒང་ལ་སོ་སོ་བལྟ་ཐུབ་པ་ཡིན་ན་ནི་དེ་ནི་རོང་སྟོན་གྱི་ཡོད་རེད། དེ་ནི་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གི་ཡོད་རེད། དེ་ཚོ་ཡང་ཨ་ནི་གཟིགས་ཐུབ་ན་ཡག་པོ་ཡོད་རེད་བ། ད་དེ་ཚོ་གཟིགས་མ་ཐུབ་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་མུ་ཆོ་ཐུགས་རྗེ་དཔལ་བཟང་དང་། མུ་ཆེན་ཐུགས་རྗེ་དཔལ་བཟང་དང་བློ་གཏེར་དབང་པོ་གཉིས་དེ་ཡིན་གཅིག་མིན་གཅིག་རྩ་བ་སྦྱངས་པའི་སྐབས་ལ་དགོས་ཀྱི་ཡོད་པ་དང་། དེའི་ཐོག་ལ་མཁན་ཆེན་ངག་དབང་ཆོས་གྲགས་ཀྱི་གཞུང་དེ་ད་དུང་ལྟ་དགོས་ཀྱི་ཡོད་རེད་ཁོ། རྩ་བ་དང་རིགས་གཏེར་གསལ་བྱེད་གཉིས་ཀ་ལ་འབྲེལ་བ་ཆེན་པོ་རེད་ཁོ། འོ་འདུག་སེ་རེད། ཞིབ་ཕྲ་ཅིག་ཀློག་དགོས་རེད་མ། གཞུང་ཏོག་ཙམ་མང་ཙམ་ཀློག་དགོས་རེད། དེ་ནི་འགྲོ་བ་ཡོད་རེད་བ། འོ་ཡ། ད་དེ་ཙམ་གྱིས་ག་རེ་རྫོགས་པ་རེད་ཟེར་ན། འགལ་བ་རྫས་གཅིག་ཏུ་ཐལ་བ་ཟེར་དེ་རྫོགས་པ་རེད་ད། ད་དེ་ནས་མ། ད་གསུམ་པ། སྤྱི་དངོས་མེད་དུ་འདོད་པའི་གི་ལུགས་གཞན་དགག་པ་ཟེར། ད་སྤྱི་དངོས་མེད་དུ་འདོད་པའི་ལུགས་གཞན་དགག་ཟེར་བའི་སྐབས་ཀྱི་དེ་ང་ཚོ་རིགས་གཏེར་རྩ་བ་གི་ནང་གི་སྐད་ཆ་མ་རེད། རིགས་གཏེར་རྩ་བ་ལ་ཡ་འགྲེལ་པ་རྒྱབ་མཁན་གྱི་དཔལ་ལྡན་ས་སྐྱ་པའི་གི་མཁས་པ་ཅིག་རེད། ཨ་ནི་ད་ལྟ་མཁན་རིན་པོ་ཆེ་བསོད་ནམས་རྒྱ་མཚོ་གིས་གསུངས་པ་ཡིན་ན་ནི། ཨ་ནི་མཁན་ཆེན་གཡག་པ་ལ་སོགས་པ་ཡིན་པ་བཟོ་འདྲ་ཞིག་གསུངས་འདུག་ཏན་ཏན་རང་ཡིན་ཟེར་གསུང་གི་མི་འདུག་ད་ངས་པཎ་ཆེན་ཤཱཀྱ་མཆོག་ལྡན་ཡིན་རྒྱུ་རེད་དྲན་ནས། ཤཱཀྱ་མཆོག་ལྡན་གྱི་གཞུང་དེ་ཕར་མཇལ་ལྟ་དུས་ཤཱཀྱ་མཆོག་ལྡན་གྱི་གཞུང་ནང་ལོགས་འདི་མི་འདུག་དེ་འདྲ་དེ་ཙམ་པ་ལ། མཁན་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས། མཁན་ཆེན་གཡག་པ་ལ་སོགས་པའི་གི་རྗེས་འབྲང་ཡིན་ས་རེད། ད་གཙོ་བོ་འདི་ཡང་ད་ལྟ་རིགས་གཏེར་གྱི་རྗེས་འབྲང་པ་རང་རེད། རིགས་གཏེར་ལ་ཡ། ཨ་ནི་ཚད་མ་གི་གཞུང་ཚད་ལྡན་འཛིན་མཁན། ཨ་ནི་དཔལ་ལྡན་ས་སྐྱ་པའི་གི་མཁས་པ། དེ་འདྲ་ཅིག་ཡིན་ས་རེད། དེ་རིགས་གཏེར་རྩ་བ་སྐད་ཆ་གང་ཡང་མ་རེད། ཨ་ནི་རིགས་གཏེར་རྩ་བ་ལ་འགྲེལ་བཤད་རྒྱབ་མཁན་གྱི་སྐད་ཆ་རེད། འོ་འདི་འགྲིག་གི་མི་འདུག་ཟེར་ནས་ད་ཀུན་མཁྱེན་ཆེན་པོ་གིས་ཡང་འདི་ཡང་དགག་པ་རྒྱབ་གནང་འདུག་བ། ད་ ད་སྤྱི་དངོས་མེད་དུ་འདོད་པའི་གི་ལུགས་གཞན་དགག་པ། ལུགས་གཞན་དགག་པ་ལ་དེ་སྐབས་སུ་ད་སྤྱི་སེལ་རྫས་གཞན་དུ་འདོད་པ་དང་སྤྱི་སེལ་རྫས་གཅིག་ཏུ་འདོད་པའི་གི་ལུགས་མ་ཡིན་པ་ལུགས་གཞན་པ་ཅིག་ད་དུང་། སྤྱི་དངོས་མེད་དུ་འདོད་པའི་གི་ལུགས་ཤིག་ཡོད་རེད། ཡང་ན་སྤྱི་དངོས་མེད་དུ་འདོད་པའི་ལུགས་གཞན་ལ་དེ་སྐབས་སུ་སྤྱི་དངོས་མེད་དུ་ཀུན་མཁྱེན་ཆེན་པོ་རང་ལུགས་ལ་ཡང་སྤྱི་དངོས་མེད་རེད། ཡིན་ན་ཡང་རང་དང་འདྲ་གི་ཡོད་མ་རེད། འོ་དེ་གི་ལུགས་གཞན་དགག་པ་ཟེར་ནས་གོ་བ་ལེན་ན་ཡང་འགྲིག་གི་རེད། གོ་བ་གཉིས་ཙམ་ལེན་ན་འགྲིག་གི་རེད། ལུགས་གཞན་དགག་པ་ལ། དངོས་དང་རྩོད་པ་སྤོང་བ་གཉིས་ལས་དང་པོ་དགག་པ་དངོས་དེ་རེད། ད་དང་པོ་ནི་ཁ་ཅིག་ད་འདི་ལ་ཡང་མཁན་ཆེན་གཡག་པ་ཡིན་པའི་དབང་དུ་བཏང་། མཁན་ཆེན་གཡག་པ་གིས་གསུངས་པ་ཡིན་ན་ནི་སྤྱི་ཡིན་ན་དངོས་མེད་ཡིན་དགོས་ཤིང་། རང་གི་བྱེ་བྲག་དུ་མ་གྲུབ་ན་སྤྱི་ཡིན་པས་ཁྱབ་པ་སྡེ་བདུན་གྱི་དགོངས་པ་ཡིན་ལ། དེས་ན་གཟུགས་སྒྲ་ལ་སོགས་པ་དང་མེ་ཆུ་ལ་སོགས་པ་དང་བུམ་པ་དང་སྣམ་བུ་ལ་སོགས་པ་ཐམས་ཅད་ཀྱང་རྟག་པ་ཡིན་ནོ་ཞེས་ཟེར་རོ། འོ་དེ་འདྲ་ཟེར་གྱི་འདུག་རེད་བ། ད་དེར་ཁོང་གིས་གསུངས་པ་ཡིན་ན་སྤྱི་ཡིན་ན་དངོས་མེད་ཡིན་དགོས་པ་དེ་ཚད་མ་རིགས་གཏེར་གྱི་དགོངས་པ། ཚད་མ་སྡེ་བདུན་གྱི་དགོངས་པ་རེད་འདུག་ཟེར་རོ། སྤྱི་ཡིན་པ་ཡིན་ན་ནི་དེ། དངོས་མེད་ཡིན་དགོས་ཤིང་ཟེར་དོ། དངོས་མེད་ཡིན་དགོས་ཤིང་། མ་ཚད་ཟེར་རོ། ཤིང་ལ་དུ་མ་ཚད། རང་གི་བྱེ་བྲག་དུ་མ་གྲུབ་ན་ཡང་སྤྱི་ཡིན་པས་ཁྱབ་པ་ཡང་ཚད་མ་སྡེ་བདུན་གྱི་དགོངས་པ་རེད་ཤག་འོ་འདི་ལ་ཁོང་གིས་བརྗོད་བྱ་གཉིས་གསུངས་ཀྱི་འདུག་སྤྱི་ཡིན་ན་དངོས་མེད་ཡིན་དགོས་པ་གཅིག་འདི་གས་མ་ཚད་པ། རང་ལ་བྱེ་བྲག་མང་པོ་ཅིག་ཡོད་པ་ཡིན་ན་རང་སྤྱི་ཡིན་པས་ཁྱབ་པ་འདི་ཚད་མ་སྡེ་བདུན་གྱི་དགོངས་པ་རེད་ཤག་ཚད་མ་སྡེ་བདུན་གྱི་དགོངས་པ་ཡིན་ལ། དེས་ན་རྒྱུ་མཚན་དེ་འདྲ་ཡིན་པ་ལ་བརྟེན་ནས། གཟུགས་ཟེར་དང་སྒྲ་ཟེར་ལ་སོགས་པ། ད་ག་ནང་བཞིན་མེ་ཆུ་ས་ལ་སོགས་པ། བུམ་པ་དང་སྣམ་བུ་ལ་སོགས་པ་ཐམས་ཅད་རྟག་པ་ཡིན་ཟེར་ནས། ཁོ་རང་གིས་གསུང་གི་འདུག་ད་དེ་འདྲ་ཟེར་ཁོང་ག་རེ་གསུངས་པ་རེད། གཟུགས་ཟེར་དེ་སྤྱི་རེད་དྲན་གྱི་ཡོད་རེད་བ། ད་ག་རེ་ཟེར་ན། གཟུགས་ལ་ཡང་བྱེ་བྲག་མང་པོ་ཞིག་གྲུབ་ཡོད་རེད་བ། འོ་ད་ག་ནང་བཞིན་སྒྲ་ཟེར་དེ་སྤྱི་རེད་ཤག་ག་རེ་ཟེར་ན་སྒྲ་ལ་བྱེ་བྲག་དུ་མ་གྲུབ་འདུག་རང་ལ་བྱེ་བྲག་དུ་མ་གྲུབ་ན་རང་སྤྱི་ཡིན་དགོས་པ་དེ་ཡང་ཚད་མ་སྡེ་བདུན་གྱི་དགོངས་པ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་གཟུགས་དེ་ཡང་སྤྱི་རེད་ཤག་གཟུགས་ལ་བྱེ་བྲག་དུ་མ་གྲུབ་པའི་ཕྱིར། སྒྲ་ཆོས་ཅན་སྤྱི་ཡིན་ཏེ་སྒྲ་ལ་བྱེ་བྲག་དུ་མ་གྲུབ་པའི་ཕྱིར། ད་ག་ནང་བཞིན་དུ་མེ་ཆོས་ཅན་ནི་སྤྱི་ཡིན་ཏེ་རང་ལ་བྱེ་བྲག་དུ་མ་གྲུབ་པའི་ཕྱིར། ཆུ་ཆོས་ཅན་སྤྱི་ཡིན་ཏེ་རང་ལ་བྱེ་བྲག་དུ་མ་གྲུབ་པའི་ཕྱིར། འོ་དེ་འདྲའི་རྐྱང་རྐྱང་བྱས་ནས་བསམ་བློ་གཏོང་ཡོང་དུས་དེ་ནི་ཁོང་གི་ལུགས་ལ་ཡ་ཨ་ནི་དངོས་པོ་ཡང་སྤྱི་ཆགས་སོང་པ་རེད། བུམ་པ་ཡང་སྤྱི་ཆགས་སོང་པ་རེད། གཟུགས་ཡང་སྤྱི་ཆགས་སོང་པ་རེད། སྒྲ་ཡང་སྤྱི་ཆགས་སོང་པ་རེད། ད་འདི་ཆ་ཚང་དངོས་མེད་རེད་ཟེར་ན་ནི་ད་ཁྱད་མཚར་པོ་ཞིག་ཆགས་ཀྱི་ཡོད་རེད་བ། འོ་ད་མེ་ཆུ་བུམ་པ་རྣམས་ཐམས་ཅད་རྟག་པ་ཡིན་ནོ་ཞེས་ཟེར་རོ། ཟེར་ཟེར་གྱི་འདུག་བ། ད་ཟེར་རོ་ལ་འདི་ཚོ་མ་རངས་པའི་ཚིག་རེད་བ། ལོ་གྲག་ཟེར་གསུམ་མ་རངས་ཚིག་ཟེར་གྱི་འདུག་ལོ་ཟེར་དང་གྲག་ཟེར་དང་ཟེར་ཟེར་གྱི་འདུག་སོ། འོ་ད་ཟེར་དེ་འདྲ་ལབ་ཀྱི་འདུག་སྟེ། ཡིན་ནའི་ད་ག་རང་འགྲིག་མ་སོང་ཟེར་གསུང་དགོས་རེད་ད། ད་འདི་ལ་ཡང་དགག་པ་རྒྱག་གི་ཡིན་ཟེར་ད། འདི་དགག་པ་ལ། མངོན་སུམ། ད་མ་མངོན་སུམ་དང་དངོས་སྟོབས་རྗེས་དཔག་དང་ལུང་དང་ཁས་བླངས་དང་རང་ཚིག་གི་གནོད་པ་ཟེར་ནས་གནོད་པ་ཟེར་ཚིག་ཅིག་འདུག་བ། འདི་མཐའ་ཡི་ས་བཅད་མེ་ལྟ་བུ་ཡང་སྒང་ལ་སྦྱར་དགོས་རེད། མངོན་སུམ་གྱི་གནོད་པ། དངོས་སྟོབས་རྗེས་དཔག་གི་གནོད་པ། ལུང་གི་གནོད་པ། ཁས་བླངས་ཀྱི་གནོད་པ། རང་ཚིག་གི་གནོད་པ་ཟེར་ནས་འོ་ད། གནོད་པ་ཆ་ཚང་ཡང་སྒང་ལ་སྦྱར་དགོས་རེད། ད་མངོན་སུམ་གྱི་གནོད་པ་ཟེར་བ་ཡིན་ན་ག་རེ་ལབ་དགོས་རེད། ཨ་ནི། བུམ་པ་ལྟ་བུ་སྤྱི་ཡིན་པ་ཡིན་ན་ནི། བུམ་པ་འཛིན་པའི་དབང་པོ་མངོན་སུམ་གྱིས་གནོད་ཡོང་གི་འདུག་ཟེར་ན་དབང་པོ་མངོན་སུམ་དང་འགལ་འགྲོ་གི་འདུག་ཟེར་བ་ད། དབང་པོ་མངོན་སུམ་དང་། དབང་པོ་མངོན་སུམ་གྱིས་སྤྱི་འཛིན་གྱི་མ་རེད་བ། འོ། ད་ག་ནང་བཞིན་དངོས་སྟོབས་རྗེས་དཔག་ལ་དེ་སྐབས་སུ། ཨ་ནི། བུམ་པ་ལ་སོགས་པ་མི་རྟག་པ་ཡིན་པར་སྒྲུབ་པའི་གི་རྗེས་དཔག་ཚད་མ་ཅིག་ཡོད་རེད་བ། འོ། འདི་གིས་གནོད་ཡོང་གི་འདུག་ཨ་ནི་ལུང་གིས་གནོད་ཀྱི་འདུག་ཟེར་མ་དེ་ནི་ཚད་མ་རྣམ་འགྲེལ་དང་ཚད་མ་སྡེ་བདུན་གྱི་ལུང་དང་འགལ་བ་འདུག་ཨ་ནི་ཁས་བླངས་ལ་དེ་སྐབས་སུ་ཁོ་རང་གི་ཁས་བླངས་སྔ་མ་དང་ཕྱི་མ་གཉིས་པོ་དེ་འགལ་བ་ལ་ཁས་བླངས་ཀྱི་གནོད་པ། རང་ཚིག་གི་གནོད་པ་ལ་དེ་སྐབས་སུ་དཔེར་ན་སྒྲ་རྟག་པ་ཟེར་བའི་གི་ཚིག་ཅིག་འདུག་བ། སྒྲ་རྟག་པ་ཟེར་བའི་སྐབས་སུ་སྒྲ་ཟེར་དེ་ད་ག་རང་མི་རྟག་པ་བསྟན་གྱི་ཡོད་རེད། རྟག་པ་ལ་དེ་སྐབས་སུ་ལ་ཡང་རྟག་པ་ཡིན་པ་ཞིག་དེ་རྟག་པ་ཡ་རེད་མི་རྟག་པ་རེད་ལབ་རྒྱུ་འདྲ་བོ་ཆགས་འགྲོ་གི་ཡོད་རེད་ཟེར། རང་ཚིག་གི་གནོད་པ་ལ་དེ་སྐབས་སུ་སྒྲ་རྟག་པ་ལ་དེ་སྐབས་སུ་སྒྲ་ལབ་པ་ད་ག་རང་མི་རྟག་པ་ཡིན་པ་སྟོན་ཚར་རེད། རྟག་པ་ལ་དེ་སྐབས་སུ་ཡང་མི་རྟག་པ་ཡིན་རྟག་པ་ཡིན་ཟེར་ལབ་རྒྱུ་འདྲ་བོ་ཆགས་འགྲོ་གི་དེ་རང་ཚིག་གི་གནོད་པ་ཟེར་དེ་རེད། འོ་དེ་འདྲ་ཅིག་གསུངས་ཡོད་རེད། ད་ལྟ་གསལ་པོ་དེ་ནས་མ་ཐོན་ཡོང་རེད་ཡ། ད་དང་པོ་ནི། འདི་རེད་བ། མངོན་སུམ་གྱི་གནོད་པ་དེ། སྒྲ་ཆོས་ཅན། ཉན་ཤེས་མངོན་སུམ་གྱིས་ཁོའི་ཉན་བྱ་ཡིན་པ་མ་གྲུབ་པར་ཐལ། ཁོ་རྟག་པ་ཡིན་པའི་ཕྱིར། རེད་ཨ་ད། གལ་སྲིད་སྒྲ་རྟག་པ་ཡིན། སྒྲ་དངོས་མེད་ཡིན་ཟེར་འདོད་སོང་པ་ཡིན་ན་ནི། ད་རྣ་ཤེས་མངོན་སུམ་ཅིག་ཡོད་རེད་བ། རྣ་ཤེས་མངོན་སུམ། ཉན་ཤེས་མངོན་སུམ་གསུངས་འདུག་ཉན་ཤེས་མངོན་སུམ་ཟེར་ན་རྣ་ཤེས་མངོན་སུམ་གཅིག་པ་རེད་བ། ཉན་ཤེས་མངོན་སུམ་གྱིས་ཁོའི་ཉན་བྱ་ཡིན་པ་སྒྲུབ་མ་ཐུབ་པར་ཐལ་ཟེར། ངོ་མ་བྱས་ན་ནི། ག་རེ། རྣ་ཤེས་མངོན་སུམ་གྱི་སྒྲ་གི་མཚན་ཉིད་ལ་ག་རེ། རྣ་ཤེས་ཀྱི་ཉན་བྱ་ཟེར་གི་རེད་བ། རྣ་ཤེས་ཀྱི་ཉན་བྱ་ཟེར། བྱས་ཙང་། ཨ་ནི་རྣ་ཤེས་ཀྱི་ཉན་བྱ་ཡིན་པ་མ་གྲུབ་པར་ཐལ་ཟེར་གི་རེད་ད། སྒྲ་དེ། ཉན་ཤེས་མངོན་སུམ་གྱིས་ཁྱོད་ཉན་བྱ་ཡིན་པ་སྒྲུབ་མ་ཐུབ་པར་ཐལ། ཁྱོད་རྟག་པ་ཡིན་པའི་ཕྱིར། ཁྱབ་སྟེ་རྟག་པ་ཡིན་ན་ནི་ཁྱོད་ཡུལ་དུ་བྱེད་ཐུབ་ཀྱི་མ་རེད་བ་ཟེར་རེད་ད། འདོད་ན་ཟེར། འོ་དེ་འདོད་ལབ་ན་ནི། སྒྲ་མཉན་བྱ་མ་ཡིན་པ་དེ་ཉན་ཤེས་མངོན་སུམ་གྱིས་བསལ་བ་མ་ཡིན་པར་ཐལ་ལོ། འོ་འདོད་ད་དེ། ད་ལྟ་གི་རྟགས་འདི་ལ་ཡ་དེ། ཉན་ཤེས་མངོན་སུམ་གྱིས་ཁྱོད་མཉན་བྱ་ཡིན་པ་མ་གྲུབ་པ་འདོད་ལབ་ན། དེ་ནི་སྒྲ་མཉན་བྱ་མ་རེད་ཟེར་ལབ་པ་དེ་ཉན་ཤེས་མངོན་སུམ་གྱིས་བསལ་བ་མ་ཡིན་པར་ཐལ་ལོ། སྒྲ་མཉན་བྱ་མ་ཡིན་པ་དེ་ཉན་ཤེས་མངོན་སུམ་གྱིས་བསལ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ནི། སྒྲ་མཉན་བྱ་ཡིན་པ་དེ་རྣ་ཤེས་མངོན་སུམ་གྱིས་སྒྲུབ་ཚར་བ། རྣ་ཤེས་མངོན་སུམ་གྱིས་སྒྲ་དེ་མཉན་བྱ་ཡིན་པ་སྒྲུབ་ཡོང་དུས་ག་ལ་མཉན་བྱ་མ་རེད་ཟེར་གྱི་ལོག་རྟོག་དེ་ཕར་བཀག་ཐུབ་ཀྱི་ཡོད་རེད་བ། ཅེས་གསུངས་འདུག་སྟེ། སྒྲ་མཉན་བྱ་མ་ཡིན་པ་དེ་ཟེར། སྒྲ་མཉན་བྱ་མ་ཡིན་པ་དེ་དགག་བྱ་རེད། སུའི་དགག་བྱ་རེད་ལབ་དེ་ཉན་ཤེས་མངོན་སུམ་གྱིས་བསལ་བ་ལབ་འདུག་བསལ་བ་ལབ་ན་ཕར་མེད་པ་བཟོས་པ་དེ་རེད་བ། བྱས་ཙང་ཉན་ཤེས་མངོན་སུམ་གྱིས་བསལ་བ་མ་ཡིན་པར་ཐལ་ཟེར་གྱི་འདུག་ཉན་ཤེས་མངོན་སུམ་གྱིས་བསལ་བྱ་མ་ཡིན་པར་ཐལ་འགྲོ་གི་འདུག་དེ་འདྲ་ཙམ་མ་ལ། སྒྲ་མཉན་བྱ་རེད། སུས་སྒྲུབ་ཀྱི་རེད་ཟེར་ན་རྣ་ཤེས་མངོན་སུམ་གྱིས་སྒྲུབ་ཀྱི་རེད་བ། གལ་སྲིད་སྒྲ་མཉན་བྱ་མ་རེད། སྒྲ་རྟག་པ་རེད་ལབ་སོང་ན་ནི། དེ་ནི། ཉན་ཤེས་མངོན་སུམ་གྱིས་མཉན་བྱ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ཁྱོད་རང་ལ། བྱས་ཙང་དབང་པོ་མངོན་སུམ་གྱིས་གནོད་པ་འདུག་ཟེར་ད། དེ་འདྲ་དུས་ཙམ་མ་ལ་སྒྲ་རྟག་པ་རེད་ཟེར་ཅི་རེད་ཟེར་ལབ་ན་འགྲིག་གི་མི་འདུག་ཟེར། ད་གཉིས་པ་ནི་རེད། གཉིས་པ་དངོས་སྟོབས་རྗེས་དཔག་ཟེར་དེ་རེད་བ། ད་དངོས་སྟོབས་རྗེས་དཔག་ཟེར་དུས་ཙམ་མ་ལ། ད་ཁ་ས་ཁ་ཉིན་ཞུས་པ་རེད། དངོས་སྟོབས་རྗེས་དཔག་ལབ་དུས་སྐབས་སུ་ཁ་ས་ཁ་ཉིན་ག་རེ་ཞུས་པ་རེད་གོང་དུ། འབྲས་རང་མ་དམིགས་གསུམ་གྱི་གཏན་ཚིགས་ལ་བརྟེན་ནས། བསྒྲུབ་བྱ་རྟོགས་པའི་གི་བློ་གཅིག་ལ་ཡ། དངོས་སྟོབས་རྗེས་དཔག་ཟེར་གི་རེད། ད་དངོས་སྟོབས་རྗེས་དཔག་ཟེར་གི་ཚིག་ཁོ་རང་རང་ལ་ཚིག་འགྲེལ་ཅིག་བརྒྱབ་ན། དངོས་ཟེར་དུས་ཙམ་པ་ལ། དོན་དངོས་པོ་རང་མཚན་གྱི་སྟེང་དུ་ཇི་ལྟར་ཡོད་པ་ག་འདྲ་ཡོད་པ་དེ་རྟགས་སུ་བཀོད་ནས་འདི་རྟོགས་པའི་གི་རྗེས་དཔག་ཚད་མ་དེ་ལ་དངོས་སྟོབས་རྗེས་དཔག་ཟེར་གྱི་ཡོད་རེད། དངོས་པོ་དོན་རང་མཚན་དངོས་པོ་ཁོ་རང་ག་འདྲ་ཡོད་པ། ཇི་ལྟར་ཡོད་པ་ནང་བཞིན་དུ་རྟགས་བཀོད་ནས། བསྒྲུབ་བྱ་རྟོགས་པའི་གི་བློ་གཅིག་ལ་ཡ་དངོས་སྟོབས་རྗེས་དཔག་ཟེར་གྱི་ཡོད་རེད། དེ་བྱས་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་ཙམ་པ་ལ། སྒྲ་བྱས་པ་ཡིན་པ་དངོས་པོའི་གི་གནས་ཚུལ་སྟེང་དུ་གང་ཡོད་པ་རྟགས་སུ་བཀོད་ནས། ཨ་ནི། སྒྲ་མི་རྟག་པ་ཡིན་པ་རྟོགས་འགྲོ་གི་འདུག་བྱས་ཙང་འདི་ཁོ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ལ་ཟེར། དངོས་སྟོབས་རྗེས་དཔག་ཟེར་ཚིག་འགྲེལ་རང་བརྒྱབ་ན། དོན་དངོས་པོ་རང་མཚན་གྱི་སྟེང་དུ་གནས་ཚུལ་ཇི་ལྟ་བ་ཡོད་པ་དེ་རྟགས་སུ་བཀོད་ནས་ཁྱོད་རྟོགས་པའི་རྗེས་དཔག་ཚད་མ་དེ་ལ་དངོས་སྟོབས་རྗེས་དཔག་ཟེར། འོ་འདུག་སེ་འགྲོ་དགོས་ཀྱི་ཡོད་རེད། ཚིག་འགྲེལ་བརྒྱབ་ན། ད་དེ་ནས་ཚུར་ཅིག་བརྒྱབ་ན་ནི་འབྲས་རང་མ་དམིགས་གསུམ་གྱི་གཏན་ཚིགས་ལ་བརྟེན་ནས་སྐྱེས་པའི་གི་རྗེས་དཔག་ཚད་མ་དེ་ལ་ཡང་དངོས་སྟོབས་རྗེས་དཔག་ཟེར་གྱི་ཡོད་རེད། འོ་འདི་འདྲ་ཅིག་གོ་བ་བླངས་ན་ཡང་འགྲིག་གི་རེད། ད་དེ་གསུངས་འདུག་སྟེ། སྒྲ་རྟག་པ་ཡིན་པ་ལ་དངོས་སྟོབས་རྗེས་དཔག་གིས་གནོད་དེ། བྱས་པའི་རྟགས་ལས་སྒྲ་མི་རྟག་པར་སྒྲུབ་པའི་ཕྱིར། འོ། སྒྲ་རྟག་པ་རེད་ལབ་ཡ་འདི་ལ། སྒྲ་རྟག་པ་ཡིན་པར་འདོད་པ་འདི་ལ། དངོས་སྟོབས་རྗེས་དཔག་གིས་གནོད་པ་ཡོད་རེད་ཟེར། ག་རེ་ཟེར་ན་ནི། བྱས་པའི་རྟགས་ལས་ཟེར། སྒྲ་ཆོས་ཅན་མི་རྟག་སྟེ། བྱས་པའི་ཕྱིར་ཞེས་པའི་གི་བྱས་པའི་གི་རྟགས་ལས་སྒྲ་མི་རྟག་པར་སྒྲུབ་ཐུབ་ཀྱི་འདུག་བ། དེ་དངོས་སྟོབས་རྗེས་དཔག་རེད། འདི་གིས་གནོད་ཡོང་གི་རེད། སྒྲ་རྟག་པ་རེད་ལབ་ན་འགྲིག་གི་མ་རེད་ཟེར་གསུངས་པ་རེད། གསུམ་པ་ནི་ཁས་བླངས་ཟེར་དེ་རེད་ད། གལ་ཏེ་གཏན་ཚིགས་མ་གྲུབ་སྟེ། ད་ཁོ་གིས་ལབ་ཀྱི་འདུག་ཨ། གལ་ཏེ་གཏན་ཚིགས་མ་གྲུབ་སྟེ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་མ་ཡིན་པའི་ཕྱིར་ཞེ་ན། ཁོ་གིས་ག་རེ་གསུངས་ཀྱི་འདུག་འོ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དེ་རྟགས་མ་གྲུབ་ཟེར་གྱི་ཡིན། ག་རེ་ཟེར་ན། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་གཏན་ཚིགས་ཡང་དག་མ་རེད་བ་ཟེར། དེ་འདྲ་ཅིག་ལབ་བྱུང་ན་ཟེར་ར་ད། ང་ཚོ་གི་ཕ། ད་ཁྱོད་རང་གི་སྒྲ་རྟག་པ་ཡིན་པ་ལ་བྱས་པའི་རྟགས་ཀྱིས་གནོད་ཀྱི་འདུག་ད་ཟེར་ལབ་ཡོང་དུས། འོ་དགའ་བ་དགའ་བ། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་ཡང་དག་ཁོ་རང་མ་རེད་བ་ཟེར། འོ་དེ་འདྲ་ཅིག་ལབ་བྱུང་ན་ཟེར་ད། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་མ་ཡིན་པའི་ཕྱིར་ཞེ་ན། མ་རེད་ཟེར་ལབ་ན། དེ་ལུང་གིས་གནོད་ཀྱི་རེད་ཟེར། ད་དེ་ལུང་གིས་གནོད་པ་རེད་དོ། གསུམ་པ་ལུང་གིས་གནོད་པ་རེད་དོ། འོ་དེ། འཇིག་པ་ཡོད་ཙམ་འབྲེལ་པ་ཅན། ཉིད་ཕྱིར་སྒྲ་ནི་མི་རྟག་ཉིད་ཅེས་དང་། གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཅེས་རང་བཞིན་རྟག་ཞེས་གསུངས་པ་དང་འགལ་ལོ། དེ་ཚད་མ་རྣམ་འགྲེལ་གྱི་ལུང་རེད། དེ་དང་འགལ་འགྲོ་གི་རེད། གལ་སྲིད་ཁྱོད་ཀྱིས་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་གཏན་ཚིགས་ཡང་དག་མ་རེད་ཟེར་ལབ་ན། གཞུང་ནང་དུ་ལ་གསུངས་ཚར་རེད། དེ་གཞུང་དང་འགལ་འགྲོ་གི་རེད། ག་རེ་གསུངས་པ་རེད་ལེ། འཇིག་པ་ཡོད་ཙམ་འབྲེལ་པ་ཅན། གང་ཡོད་པ་ཡིན་ན་འཇིག་པ་ཡིན་པས་ཁྱབ་ཟེར་རེད་ད། གང་ཡོད་པ་ཡིན་ན་ནི་འཇིག་པ་ཡིན་པས་ཁྱབ་ལ་རེད། མདོར་ན་ཡོད་ན་འཇིག་པ་ཡིན་པས་ཁྱབ་ཟེར་སྐད་ཆ་དེ་རེད། འཇིག་པ་ཡོད་ཙམ་འབྲེལ་པ་ཅན། འཇིག་པ་ཡོད་པ་ཙམ་འབྲེལ་པ་ཅན་ལབ་ན་ནི། ཡོད་ན་འཇིག་པས་ཁྱབ་པ་དེ་འབྲེལ་པ་ཅན་རེད་ལ་རེད་ད། ཡོད་ན་འཇིག་པས་ཁྱབ་པ་དེ་འབྲེལ་པ་ཅན་རེད་ལ་རེད། ད་འབྲེལ་པ་ཅན་ལ་རེད་ག་རེ་ལབ་ན་རང་ཆས་སུ་གྲུབ་པ། རང་ཆས་སུ་གྲུབ་པ་ལ་འགྲེལ་བཤད་རྒྱབ་དུས་སྐབས་སུ་རང་ཆས་སུ་གྲུབ་པ། རང་ཆས་སུ་གྲུབ་པ་ལབ་ན་ནི། རང་བཞིན་སུ་གྲུབ་པ། ཡང་ན་རང་བྱོན་ལྟ་བུ། དངོས་པོ་ཡིན་ན། དོན་བྱེད་ནུས་པ་ཡིན་པ་དེ་རང་ཆས་སུ་གྲུབ་པ་རེད་བ་ཡ། དངོས་པོ་དེ་དོན་བྱེད་ནུས་པ་ཡིན་པ་དེ་རང་ཆས་སུ་གྲུབ་པ་རེད་བ། རང་བྱོན་རེད་བ། རང་བྱོན་སུས་ཡང་བཟོས་མ་བཞག་རྒྱུ། རེད་བ། སྐབས་རེ་ང་རང་ཚོ་ནང་པ་དེ་ཚོ་ལ་ཡང་མང་པོ་འདུག་ཨ། འདི་དེ་ག་རེ་ཟ་འབྲུག་ལ་དཔེ་མང་པོ་རེད། འདི་དེ་ག་རེ་ཟ། ཨ་རང་བྱོན་རེད་ཟེར་དང་ཧཱུྃ་རང་བྱོན་རེད་ཟེར་དང་། འོ་ད་ག་ནང་བཞིན། གང་གང་གི་སྐུ་འདྲ་རང་བྱོན་རེད་ཟེར་མཁན་དཔེ་མང་པོ་རེད་འབྲུག་ལ་གནས་མཇལ་ག་འགྲོ་དུས་སྐབས་སུ། བྱས་ཙང་ད་རང་བྱོན་རེད་ལབ་དུས་སྐབས་སུ་སུས་ཡང་བཟོས་བཞག་རྒྱུ་མ་རེད། ཁོ་རང་རང་མཉམ་དུ་ཡོད་རེད་ཟེར་སྐད་ཆ་དེ་རེད་བ། ཁོ་རང་རང་འཁྲུངས་པ་རེད་ཟེར་དགོས་ར། རང་གཤིས་སུ་འཁྲུངས་པ་རེད་ཟེར་དགོས་ར། བྱས་ཙང་། ཡོད་པ་ཡིན་ན་འཇིག་པ་ཡིན་པའི་ཁྱབ་པ་དེ་རང་གཤིས་སུ་གྲུབ་པ་རེད་ཟེར། ཡོད་པ་ཁོ་རང་གི་འབྲེལ་པ་ཅན་རེད། ཡོད་པ་ཁོ་རང་གི་གནས་ཚུལ་རེད་ཟེར་དགོས་རེད་ད། ཡོད་ན་འཇིག་པའི་ཁྱབ་པ་དེ་ཡོད་པ་ཁོ་རང་གི་རང་བཞིན། ཡོད་པ་ཁོ་རང་དང་མཉམ་དུ་ག་དུས་ནས་ཡོད་པ་རེད་ཟེར་དགོས་རེད། འཇིག་པ་ཡོད་ཙམ་འབྲེལ་པ་ཅན། ཉིད་ཕྱིར་སྒྲ་ནི་མེད་དོ། དེ་འདྲ་ཡིན་དུས་ཙམ་པ་ལ་སྒྲ་ནི་མི་རྟག་པའོ། འོ་ནི། སྒྲ་ཡང་མི་རྟག་པ། སྒྲ་ཡོད་པའི་ཕྱིར། སྒྲ་མི་རྟག་པ་ཡིན་ཏེ། སྒྲ་ཡོད་པའི་ཕྱིར་ཟེར་དེ་རེད་བ་ན། སྒྲ་ཆོས་ཅན། མི་རྟག་སྟེ་ཡོད་པའི་ཕྱིར་ཟེར་དེ་རེད། འོ་དེ་ཚད་མ་རྣམ་འགྲེལ་གྱི་ནང་དུ་ལ་ཡོད་ན་མི་རྟག་པའི་ཁྱབ་པ་ཟེར་དེ་གསུངས་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་གི་ཡང་ང་ཚོ་གི་ཡོད་པ་ཡིན་པ་ལ་སྤྱི་མཚན་ཡིན་པ་ཡོད་ཟེར་སྐད་ཆ་ཞིག་ཡོད་རེད་བ། འོ་འདི་ད་ཏོག་ཙམ་འདྲ་གི་ཡོད་མ་རེད་ད། ད་ལྟ་གི་ཡོད་ཟེར་ཡ་དེ་ད་ལྟ་ཕ་དོན་དངོས་པོ་གནས་ཚུལ་གྱི་སྟེང་དུ་ཡོད་པ་ཞིག་ཡོད་རེད། ད་ལྟ་ང་ཚོ་སྤྱི་མཚན་ཡོད་ཟེར་ཡ་དེ་ཡང་དེ་བློ་རྟོག་པ་གིས་བཟོས་ནས་ཡོད་ཟེར་སྐད་ཆ་ཞིག་ཡོད་རེད་བ། ད་ལྟ་རྒྱ་གར་གྱི་སྐད་ཀྱི་གཞིར་བཞག་ཅིག་གསུངས། རྒྱ་གར་སྐད་ལ་ཡ། སྐབས་རེ་བྷ་བ་ཡིན་ན་ཅི་བྷ་བ་ཡིན་ན་ཅི་ལབ་ཀྱི་འདུག་དེ་སྐབས་རེ་ཡོད་པ་དང་འཇིག་པ་གཉིས་ཀ་ལ་འཇུག་གི་ཡོད་རེད་ཟེར་གྱི་འདུག་འཇིག་པ། ཡོད་པ། དངོས་པོ། འོ་དེ་ཚོ་ལ་འཇུག་འགྲོ་དུས་སྐབས་སུ་ལ་ཡོད་པ་ཡིན་ན་དངོས་པོ་ཡིན་པས་ཁྱབ་པ། འཇིག་པ་ཡིན་པས་ཁྱབ་པ། འོ་དེ་འདྲ་གི་རེད་ཟེར་རྒྱ་གར་སྐད་ལ་ཡ། བྷ་བ་ཡིན་ན་ཅི་ལབ་ཀྱི་འདུག་བ། ད་ངས་ནི་རྒྱ་གར་སྐད་ཞེ་དྲག་མི་ཤེས། སཾ་སྐྲྀཏ་སྐད་མི་ཤེས་རེད་བ། ཁག་པོ་འདུག་བ། ད་ག་ནང་བཞིན་ཚད་མ་རིགས་གཏེར་གྱི་ནང་ལོགས་ལ། གང་ཡོད་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཅེས་རང་བཞིན་བརྟག་འོ། གང་ཡོད་ན་འཇིག་པ་ཡིན་པས་ཁྱབ་སྟེ། དཔེར་ན་བུམ་པ་བཞིན། ད་ཚད་མ་རིགས་གཏེར་གྱི་རྟགས་ཆོས་དོན་གསུམ་བཀོད་སྟངས་དེ་དེ་འདྲ་རེད། ད་ང་རང་ཚོ་གིས་ད་ལྟ་རྟགས་ཆོས་ཀྱི་བཀོད་དང་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དེ་བོད་སྔ་རབས་པ་གི་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པའི་གི་རྗེས་འབྲང་གི་ད་རྟགས་གཏོང་སྟངས་ཅིག་ཡོད་རེད། འདི་གི་འགྲོ་ལུགས་གཞིར་བཞག་ཅིག་གཏོང་དགོས། ཚད་མ་རིགས་གཏེར་རང་གི་རྟགས་གཏོང་སྟངས་དེ་དེ་འདྲ་མ་རེད། ཚད་མ་རིགས་གཏེར་རང་འདྲ་དཔེར་ན་འདི་འདྲ་བ་ཅིག་རེད། གང་ཡིན་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཅེས་རང་བཞིན་བརྟག་གང་ཡོད་ན། འཇིག་པས་ཁྱབ་སྟེ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཟེར་འདི་འདྲ་ལབ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ། དེ་གསུངས་འདུག་གང་ཡོད་དེ་འཇིག་བུམ་པ། གང་ཡོད་པ་ཡིན་ན་འཇིག་པ་ཡིན་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ། སྒྲ་ཡང་ཡོད་དོ་ཟེར་ནས་སྒྲ་ཡང་ཡོད་ཅེས་ཟེར། སྒྲ་ཡང་ཡོད་ཅེས་ཞེས་རང་བཞིན་བརྟག་ཟེར། དེ་རང་བཞིན་གྱི་རྟགས་རེད་གསུངས་འདུག་བ། དེ་འདྲ་ཙམ་པ་ལ། ཨ་ནི་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་གཏན་ཚིགས་ཡང་དག་མ་རེད་ཟེར་ལབ་ན་ལུང་དང་འགལ་འགྲོ་གི་འདུག་བ། སུའི་ལུང་དང་འགལ་ལབ་ན། ཚད་མ་རྣམ་འགྲེལ་གྱི་ལུང་དང་ཡང་འགལ། ཚད་མ་རིགས་གཏེར་གྱི་ལུང་དང་ཡང་འགལ། འོ་འདི་གཉིས་ཀ་གཞུང་ལུགས་ཚད་ལྡན་ཡིན་པ་ཁྱོད་རང་གིས་ཁས་བླངས། འོ་དེ་དང་འགལ་འགྲོ་གི་འདུག་ཟེར་གསུངས་པ་རེད། དེ་གསུངས་པ་འགལ་ལོ། གཞན་ཡང་། རིགས་པ་གཞན་པ་བཏང་གི་ཡིན་ཟེར་ད། རིགས་འབྱེད་པས་རིགས་སྒྲ་རྟག་པར་འདོད་པ་དེ་དཔལ་ལྡན་ཆོས་གྲགས་ཀྱིས་རིགས་པའི་རྣམ་གྲངས་དུ་མས་འགོག་པ་དེ་མི་རིགས་པར་ཐལ། རིགས་སྒྲ་རྟག་པ་ཡིན་པ་དེ་དོན་ལ་གནས་པའི་ཕྱིར་ཟེར། ད་ཁྱོད་རང་ལ་གཞི་བཞག་བྱས་པ་ཡིན་ན་སྒྲ་རྟག་པ་རེད་ལབ་པ་ལྟ་བུ་ཅིག་འདོད་ན་ནི། དེ་ནི་རིགས་འབྱེད་པ་ལ་དེ་སྐབས་སུ་ལ་རིགས་འབྱེད་ཀྱི་གཞུང་ཁས་བླངས་མཁན་གྱི་མུ་སྟེགས་པ་དེ་ཚོ་ཡོད་རེད་བ། ཁོང་དེ་ཚོ་གིས་རིགས་སྒྲ་དེ་རྟག་པ་རེད་ཟེར་འདོད་ཀྱི་ཡོད་རེད་བ། རིགས་སྒྲ་རྟག་པར་འདོད་པ་འདི་ལ་ཡང་དཔལ་ལྡན་ཕྱོགས་གླང་ཆོས་གྲགས་ཀྱིས་རིགས་པའི་གི་རྣམ་གྲངས་མང་པོ་གིས་དགག་པ་བརྒྱབ་བཞག་པ་འདི་ཡང་དེ་ནི་མ་འགྲིག་པ་ཐལ་འགྲོ་གི་ས་རེད། མི་རིགས་པར་ཐལ། འདི་ཡང་མི་འགྲིག་པ་ཆགས་འགྲོ་ས་རེད། ག་རེ་ཟེར་ན་རིགས་སྒྲ་རྟག་པ་ཡིན་པ་དེ་ཁྱོད་རང་གི་གཞི་བཞག་བྱས་ན་ནི་དོན་ལ་གནས་འདུག་ཨ། ཁྱོད་རང་ལུགས་ཀྱི་གཞི་བཞག་བྱས་ན་རིགས་སྒྲ་རྟག་པ་རེད་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་དཔལ་ལྡན་ཕྱོགས་གླང་ཆོས་དཔལ་ལྡན་ཆོས་ཀྱི་གྲགས་པ། སློབ་དཔོན་ཆོས་ཀྱི་གྲགས་པ་ནི། མུ་སྟེགས་པ་དེ་ཚོ་གིས་རིགས་སྒྲ་རྟག་པ་རེད་ལབ་པ་དེ་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དུ་མ་མང་པོ་ཅིག་བཀོད་ནས་དགག་དགོས་ཡ་ཅིག་མི་འདུག་ཨ། དེ་དོན་ལ་རིགས་སྒྲ་རྟག་པ་རེད་འདུག་ཨ་ཟེར་ཁྱོད་ལུགས་གཞི་བཞག་བྱས་ན། དགག་དགོས་ཡ་ག་རེ་ཡོད་རེད། དེ་ཡང་མི་འགྲིག་པ་ཐལ་བའི་སྐྱོན་འདུག་དེ་ཡང་འགྲིག་གི་མ་རེད། རིགས་པའི་རྣམ་གྲངས། དཔལ་ལྡན་ཆོས་གྲགས་ཀྱིས་རིགས་པའི་རྣམ་གྲངས་དེ་ནི་ཁ་ཁ་གྲངས་ལ་ནི་གྲངས་ཀ་མང་པོ་དུ་མས་འགོག་པ་དེ་མི་རིགས་པར་ཐལ། རིགས་སྒྲ་རྟག་པ་ཡིན་པ་དོན་ལ་གནས་པའི་ཕྱིར་ལབ་དུས་སྐབས་སུ་ཁོ་རང་ལ་འདོད་པ་ཅན་དོན་ལ་གནས་ཟེར་གྱི་ཡོད་རེད་ད་ཡང་། ད་རིགས་སྒྲ་རྟག་པ་ཡིན་པ་དེ་སྤྱིར་བཏང་དོན་ལ་གནས་ཟེར་གྱི་ཡོད་མ་རེད་ད། ཁོ་རང་གི་སྒྲ་དེ་རྟག་པ་ཡིན་པ་ལབ་པ་ཡིན་དུས་ཙམ་པ་ལ་ཁྱོད་རང་གི་ལུགས་གཞི་བཞག་བྱས་པ་ཡིན་ན་མུ་སྟེགས་པ་གིས་འདོད་པའི་གི་རིགས་སྒྲ་དེ་རྟག་པ་ཡིན་པ་དེ་དོན་ལ་གནས་ཀྱི་འདུག་བ་ལབ་རེད་མ་གཏོགས་ཡང་ང་རང་ཚོ་གི་རིགས་སྒྲ་རྟག་པ་ཡིན་པ་དོན་ལ་གནས་ཟེར་གྱི་ཡོད་མ་རེད་ད། འོ་དེ་མཁྱེན་པ་སྐབས་རེ་དེ་ཚིག་དེ་ཚོ་ཡར་མར་འཁྲུག་འགྲོ་གི་རེད། རིགས་སྒྲ་རྟག་པ་ཡིན་པ་དོན་ལ་གནས་པའི་ཕྱིར། ད་བཞི་པ་དེ་རེད། ད་བཞི་པ་དེ་ག་རེད། ཁས་བླངས་འགལ་བ་དེ་རེད་དོ། ཁས་བླངས་འགལ་བ་དེ་རེད། ཡ། གལ་ཏེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚེ། སྒྲ་རང་མཚན་པ་དེ་མི་རྟག་པར་སྒྲུབ་པ་ཡིན་པས་གོང་དུ་གསུངས་པའི་ལུང་དང་འགལ་བའི་སྐྱོན་མེད་དོ་ཞེ་ན། ཡང་ཁོ་གིས་གསུངས་འདུག་ཨ། ད་གོང་དུ་ལ་ལུང་དེ་འདྲ་གསུངས་པ་རེད་བ། འཇིག་པ་ཡོད་ཙམ་འབྲེལ་པ་ཅན། ཉིད་ཕྱིར་སྒྲ་ནི་མི་རྟག་ཉིད། གང་ཡིན་དེ་འཇིག་བུམ་པ་བཞིན། སྒྲ་ཡང་ཡོད་ཅེས་རང་བཞིན་བརྟག། ཟེར། དེ་འདྲའི་ལུང་གིས་གནོད་ཀྱི་འདུག་ད་ཟེར་ཁོས་ལན་ཅིག་བརྒྱབ་རེད་ད། ཀུན་མཁྱེན་ལ་ཡ་ཁོས་ལན་ཅིག་བརྒྱབ་རེད། ལན་ག་རེ་བརྒྱབ་རེད་ཁོས། གལ་སྲིད་ས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚེ་ན། འོ་ད། བྱས་པའི་རྟགས་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་རེད་འདུག་ཟེར་ད། གཞུང་དང་མཐུན་འདུག་ཟེར་ར་གཞུང་ནང་ལ་གསུངས་འདུག་ད་ངས་བྱས་པའི་རྟགས་དེ་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་ཡང་དག་ཡིན་པ་ཁས་བླངས་ཀྱི་ཡིན། ཡིན་ནའི་ད་དུང་ངེད་ཀྱི་དམ་བཅའ་ལ་ཡང་གནོད་པ་གང་ཡང་མེད་ཟེར་ལན་སྤྲད་ཡོང་གི་འདུག་ཁོས། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚེ། སྒྲ་རང་མཚན་པ་དེ་མི་རྟག་པར་སྒྲུབ་པ་ཡིན་པ་མ་གཏོགས། ཨ་ནི། སྤྱིར་བཏང་གི་སྒྲ་མི་རྟག་པར་སྒྲུབ་པ་མ་རེད། དེ་འདྲ་ཡིན་པ་ལ་བརྟེན་ནས་གོང་དུ་གསུངས་པའི་གི་ལུང་དང་ངེད་ཀྱི་དམ་བཅའ་གཉིས་པོ་འགལ་བ་རྩ་ནས་མེད་ཟེར་གསུངས་པ་རེད་ད་ཁོ་ཡིས། སྒྲ་མི་རྟག་པར་སྒྲུབ་པའི་ཚེ་བྱས་པའི་རྟགས་ཀྱིས་སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚེ་ན། སྒྲ་རང་མཚན་པ་དེ་མི་རྟག་པ་ཡིན་པར་སྒྲུབ་པ་ཡིན་པས། གོང་དུ་གསུངས་པའི་ལུང་དང་འགལ་བ་མེད་ལ་དེ་སྐབས་སུ་ཨ་ནི་ང་རང་གི་འདོད་པའི་གི་འདོད་པ་དེ་དང་། གོང་གི་ཚད་མ་རིགས་གཏེར་དང་རྣམ་འགྲེལ་གྱི་ལུང་གཉིས་དང་འགལ་བ་རྩ་ནས་ཡོད་མ་རེད་ཟེར་དེ་འདྲའི་ལབ་བྱུང་ན། ཡང་འདི་ལ་ཡང་དགག་པ་རྒྱག་གི་ཡིན་ས། འོ་ན། ད་ཧ་གོ་སོང་ཟེར་ད་རོ། འོ་ན་ཁོང་དུ་ཆུད་པའི་འོ་ཁྱོད་ཀྱི་ད་པཎ་ཆེན་མཁན་ཆེན་གཡག་པ་མཆོག་གིས་གསུངས་པ་དེ་ངས་ཧ་གོ་སོང་ཟེར། ད་ངས་ཡང་ཁྱོད་ལ་དྲི་བ་གཏོང་གི་ཡིན་གསུངས་རེད་ད་ཀུན་མཁྱེན་གྱིས། འོ་ན། སྒྲ་ཡི་གཞན་སེལ་ལ་རང་མཚན་དུ་རློམ་པ་ལ་དགག་སྒྲུབ་དངོས་སུ་བྱས་པ་ཡིན་ནམ། ཡང་ན་རང་མཚན་ལ་དགག་སྒྲུབ་དངོས་སུ་བྱས་པ་ཡིན། ད་སྒྲ་འདི་མི་རྟག་པ་རེད་ཟེར་སྒྲུབ་པ་དང་། སྒྲ་རྟག་པ་མ་རེད་ཟེར་ནས་དགག་པ་འདི་དགག་སྒྲུབ་རོ། དེ་ལྟ་བུའི་གི་དགག་པ་དང་སྒྲུབ་པ་འདི། ཨ་ནི་སྒྲ་ཡི་གཞན་སེལ་ལ་སྒྲ་རང་མཚན་ཉིད་དུ་རློམ་པ་ལ་དགག་སྒྲུབ་བྱས་པ་རེད་དམ། ཡང་ན་སྒྲ་རང་མཚན་པ་ཡི་སྟེང་དུ་དགག་སྒྲུབ་ག་འདྲ་བྱས་པ་རེད་པས་ག་རེ་རེད་ཟེར་ལ། ད་དགག་སྒྲུབ་བྱེད་དགོས་ན་ཡང་ན། སྒྲ་ཡི་གཞན་སེལ་ལ་སྒྲ་ཉིད་རེད་ཟེར་ན་རློམ་པ་འདི་ལ་དགག་སྒྲུབ་བྱེད་དགོས་ཀྱི་ཡོད་རེད། ཡང་ན་སྒྲ་རང་མཚན་པ་རང་གི་སྟེང་དུ་དགག་སྒྲུབ་བྱེད་དགོས་ཀྱི་ཡོད་རེད། དེ་ལས་གཞན་པའི་སྒྲ་ཅིག་ཡོད་མ་རེད་བ། ད་མདོར་ན་ག་རེ་གསུང་གི་ཡོད་རེད། རྟོག་ངོ་ལ་ཡོད་པའི་གི་སྒྲ་དེ་ཕྱི་རོལ་གྱི་སྒྲ་རང་མཚན་པ་རེད་ཟེར་རློམ་པ་དེའི་སྟེང་དུ་དགག་སྒྲུབ་དངོས་སུ་བྱས་པ་རེད་དམ། ཡང་ན་སྒྲ་རང་མཚན་པ། ཕྱི་དོན་གྱི་སྒྲ་རང་མཚན་པ་དངོས་པོ་གི་སྟེང་དུ་དགག་པ་དང་སྒྲུབ་པ་བྱས་པ་རེད་པས་ཟེར་ནས་དྲི་བ་བཏང་པ་རེད། འོ་དེ་འདྲ་དྲི་བ་བཏང་དུས་དང་པོ་ལྟར་ན། ད། གཞན་སེལ་ལ་རང་མཚན་དུ་རློམ་པ་ལ་དགག་སྒྲུབ་བྱས་པ་ཡིན་ཟེར་ལབ་ན། ཨ་ནི་ག་རེ་གསུངས་འདུག་བྱས་རྟགས་ལས་སྒྲ་མི་རྟག་པར་དངོས་སུ་མ་གྲུབ་པར་སྒྲ་རང་མཚན་པ་མི་རྟག་པར་དངོས་སུ་གྲུབ་པར་འདོད་པ་དང་ཁས་བླངས་འགལ། རོ་ད་ཁས་བླངས་འགལ་གྱི་རོ། ཁོས་ག་རེ་གསུངས་པ་རེད་གོང་དུ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚེ་སྒྲ་རང་མཚན་པ་དེ་མི་རྟག་པར་སྒྲུབ་པ་རེད་མ་གཏོགས། ཨ་ནི་སྒྲུབ་པ་ཡིན། འདི་ཚོ་གོང་དུ་གསུངས་པའི་ལུང་དང་འགལ་བ་མེད་གསུངས་པ་ཡིན་དུས་ཙམ་པ་ལ་ད། སྒྲ་ཡི་གཞན་སེལ་ལ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་ཡིན་པ་དང་སྒྲ་རྟག་པ་ཡིན་པ་དགག་པ་དགག་སྒྲུབ་དངོས་སུ་བྱས་པ་རེད་ལབ་ན། ཁོ་རང་གི་ད་གིན་གྱི་དམ་བཅའ་དེ་དང་འགལ་འགྲོ་གི་འདུག་ཟེར་བ། ད་གིན་ག་རེ་གསུངས་ཚོགས་ཀུན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རང་མཚན་པ་དེ་སྒྲུབ་པ་རེད་མ་གཏོགས་སྤྱིར་བཏང་གི་སྒྲ་མི་རྟག་པ་སྒྲུབ་པ་མ་རེད་ཟེར་ལབ་པ་དང་འགལ་འགྲོ་གི་འདུག་འོ་འདི་གི་ཁས་བླངས་དང་འགལ། སྒྲ་མི་རྟག་པ་དངོས་སུ་མ་གྲུབ། སྒྲ་རང་མཚན་པ་མི་རྟག་པ་དངོས་སུ་གྲུབ་པར་འདོད་པ་དང་ཁས་བླངས་འགལ་ཞིང་། ཡང་རང་མཚན་ལ་དགག་སྒྲུབ་དངོས་སུ་བྱས་པ་ཡིན་ཟེར་ལབ་ན་འདི་ཡང་འགྲིག་གི་མ་རེད་ཟེར། ཕྱི་མ་ལྟར་ན། རང་མཚན་ལ་དགག་སྒྲུབ་དངོས་སུ་བྱས་པ་ཡིན་ཟེར་ལབ་ན། སོང་ཚོད་ཀྱི་རྟག་ཆད་དོན་གསུམ་གཞན་སེལ་དུ་འདོད་པ་དང་འགལ་ལ། འདི་ཡང་ཕྱི་མ་ལྟར་ན་ལ་དེ་སྐབས་སུ་ད་འདི་རང་མཚན་ལ་དགག་སྒྲུབ་དངོས་སུ་བྱས་པ་ཡིན་ལབ་ན་ནི། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་སྒྲ་ཆོས་ཅན་དང་། བསྒྲུབ་བྱའི་ཆོས་མི་རྟག་པ་དང་། ཨ་ནི་རྟགས་བྱས་པ་གསུམ་པོ་འདི་ཡང་སོང་ཚོད་སྐབས་ལ་གཞན་སེལ་ཆགས་བསྡད་ཡོད་རེད། ཡང་རྟག་ཆད་དོན་གསུམ་ཆ་ཚང་དངོས་མེད་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད་ཟེར་ནས་ཁྱོད་རང་གིས་ཡང་ཁས་བླངས་ཀྱི་ཡོད་རེད། རིགས་གཏེར་ནང་ལ་ཡང་གསུངས་ཡོད་རེད། ཨ་ནི་རྣམ་འགྲེལ་ནང་ལ་ཡང་གསུངས་ཡོད་རེད། འོ་འདི་འདྲ་གསུངས་པ་ཁས་བླངས་པ་དང་འགལ་འགྲོ་གི་རེད་ཟེར། འདི་ཡང་ཁས་བླངས་འགལ་བ་རེད་ཟེར། ཁྱོད་རང་གིས་སོང་ཚོད་ཀྱི་རྟག་ཆད་དོན་གསུམ། རྟག་ཆད་དོན་གསུམ་ཟེར་ན་ཧ་གོ་རོ། རྟགས། བསྒྲུབ་བྱའི་ཆོས། རྩོད་གཞི་ཆོས་ཅན་གསུམ། གཞན་སེལ་དུ་འདོད་པ་ལ་འདི་སྐབས་སུ། དངོས་མེད་དུ་འདོད་པ་འགལ། འདི་ཁོ་རང་གིས་ཡང་བཞེད་ཀྱི་བཞེད་ཀྱི་ཡོད་རེད། ཚད་མ་རིགས་གཏེར་གྱི་དགོངས་པ་ཡང་རེད། ཚད་མ་རྣམ་འགྲེལ་གྱི་དགོངས་པ་ཡང་རེད། ཚད་མ་སྡེ་བདུན་གྱི་དགོངས་པ་ཡང་རེད། འོ་འདི་དང་འགལ་འགྲོ་གི་རེད་ས། འགལ་ལོ། གཞན་ཡང་ཡང་རིགས་པ་གཞན་ཡང་། རང་གིས་ཚད་མར་ཁས་བླངས་པའི་གཞུང་ལུགས་ལས་དེ་གསུངས་འདུག་གཞན་ཡང་རིགས་པ་གཞན་ཡང་། ད་མཁན་ཆེན་གཡག་པ་རང་གིས་ཟེར་གོ་རང་གིས་ལ་དེ་སྐབས་སུ་མཁན་ཆེན་གཡག་པ་ལ་སྦྱར་གྱི་ཡོད་རེད། ད་ལྟ་ཡིན་པའི་དབང་དུ་བཏང་ནས་མཁན་ཆེན་གཡག་པ་ཁྱོད་རང་རང་གིས། ཚད་མར་ཁས་བླངས་པའི་གཞུང་ལུགས་ལ་དེ་སྐབས་སུ་མཚན་ལྡན་དུ་ཁས་བླངས་པའི་གཞུང་ཟེར་གོ་རོ། མཚན་ལྡན་ཚད་མར་ཁས་བླངས་པའི་གཞུང་ལ་དེ་སྐབས་སུ་གཞུང་ཚད་མར་ཁས་བླངས་པའི་གཞུང་ལུགས་ད་ལྟ། ཚད་མ་རིགས་གཏེར་ལས། རྫས་དང་ལྡོག་པ་ཅི་བྱེ་བྲག་སྒྲུབ་དང་གཞན་སེལ་རྟོག་མི་རྟོག་གཞན་དག་རྣམ་གཞག་གཞན་དུ་བྱེད། ཁོ་ཡི་གཞུང་བཞིན་འཆད་པར་འདོད་ཅེས་པའི་འགྲེལ་པར་ལ། རྫས་དང་སྤྱི་ནི་ཡུལ་དང་རྟོག་པ་དང་རྟོག་མེད་གཉིས་དང་གཉིས་ནི་བློ་དང་སྣང་བ་དང་གསལ་བ་ཉིད་འཛིན་སྟངས་སོགས། འཛིན་སྟངས་སོ་སོར་ངེས་པར་བཤད་པ་དང་འགལ་ཏེ། དངོས་པོ་དང་རྫས་ལ་སོགས་པ་རྣམས་སྤྱིར་ཁས་བླངས་པའི་ཕྱིར་རོ། འོ་ད་གལ་སྲིད་ཁྱོད་ཀྱིས་དངོས་པོ་དང་། ད་ནི་ག་རེ་ཟ་གཟུགས་དང་སྒྲ་དང་བུམ་པ་དང་ཆུ་ས་ལ་སོགས་པ་དངོས་མེད་རེད་སྤྱི་རེད་ཟེར་ལབ་ན། ཁྱོད་རང་གི་གཞུང་ལུགས་མཚན་ལྡན་ཁས་བླངས་པའི་ཚད་མ་རིགས་གཏེར་གྱི་ལུང་དང་འགལ་འགྲོ་གི་རེད། ག་འདྲས་འགལ་གི་རེད། ཚད་མ་རིགས་གཏེར་གྱི་ནང་ལོགས་ལ་རྫས་དང་ལྡོག་པ་སྤྱི་བྱེ་བྲག་ཟེར་བའི་སྐབས་སུ་རྫས་དང་ཨ་ནི་ལྡོག་པ་གཉིས་པོ་འདི་སོ་སོ་གསུངས་པ་རེད། ད་ལྟ་སྣང་བ་དང་གསལ་བ་གཉིས་འཛིན་སྟངས་སོ་སོ་ལ་དང་འཛིན་སྟངས་སོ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 ་ཟེར་གྱི་སོ་སོ་ཆ་ཚང་ལ་སྦྱར་དགོས་རེད་ཡ་ལ། རྫས་དང་ལྡོག་པ་གཉིས་པོ་སོ་སོ་ཡིན་པ། ད་ག་ནང་བཞིན་རྟོག་མི་རྟོག་ཟེར་བ། རྟོག་དང་མི་རྟོག་ཟེར་བའི་སྐབས་ཀྱི་སོ་སོ་ཡིན། རྟོག་པ་དང་མི་རྟོག་པ་ཡང་སོ་སོ་ཡིན་པ། ཨ་ནི་སྣང་བ་དང་གསལ་བ་ཡང་སོ་སོ་ཡིན་པ། ཨ་ནི་གཞུང་ནང་ལོགས་ལ་སྟོན་ཡོད་རེད་བ། ཁྱོད་རང་གིས་རྫས་དང་ལྡོག་པ་དེ་ཚོ་གཅིག་ཡིན་པ་ཁས་བླངས་ཀྱི་འདུག་བ། དངོས་པོ་གཅིག་ཡིན་པ་ཁྱོད་རང་ཁས་བླངས་ཀྱི་འདུག་བ། འོ་ཚད་མ་རིགས་གཏེར་ནང་ལ་དངོས་པོ་རྫས་རེད། དངོས་མེད་དེ་སྤྱི་རེད་ཟེར་ནས་ཁ་ཁ་བྱས་ནས་གསུངས་འདུག་བ། སོ་སོར་ངེས་པར་ཤེས། སོ་སོར་ངེས་པ་ལ་དེ་སྐབས་སུ་རྦད་ཁོ་རང་ཁ་ཁ་ཡིན་པ་གསུངས་འདུག་བ། འོ་འདི་དང་འགལ་འགྲོ་གི་འདུག་བ། དངོས་པོ་དང་རྫས་ལ་སོགས་པ་རྣམས་སྤྱིར་ཁས་བླངས་པའི་ཕྱིར་རོ། སྤྱི་ཡིན་པ་ཁྱོད་རང་གིས་ཁས་བླངས་ཀྱི་འདུག་བ། འོ་འདི་དང་འགལ་འགྲོ་གི་འདུག་ཟེར་ད་ཡ། འོ་ཡ་ད་དེ། དོ་མ་བཏང་ན་མང་དྲགས་པའི་བཟོ་འདྲ་ཞིག་དེ་ལ་བཞག་ན་མ་བདེ་བའི་བཟོ་འདྲ་ཞིག་འདུག་བ། ཡ་ཡ་ད་འགལ་མི་འདུག་དེ་བཞག་ཤོག་